མཆོག་འདུག་མི་དེ་གས་ཐབས་སྐྱོ་པོ་ཞེ་པོ་རེད། དཀོན་མཆོག་ངོ་ཚ་རྒྱུ་མེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་སྤྲང་པོ་ཁྱེད་ཚོ། ངོ་ཚ་རྒྱུ་མེད་མཁན། ལབ་ཀྱི་རེད། ང་ལ་ཁྱོད་སྐད་ཆ་མང་པོ་ཞེ་པོ་བཤད་ལབ་ཀྱི་རེད། ང་སྐད་ཆ་མང་པོ་བཤད་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་འགྲོ་རོགས་མ་བྱིན། སྐད་ཆ་བཤད་དགོས་མ་སྐད་ཆ་ཚིག་དམའ་བོ་དེ་ང་ལ་མཐོང་ཐུབ་མཁན་མང་པོ་ཡོད། ཁྱོད་སྐད་ཆ་མང་པོ་བཤད་འདུག་ཚིག་དམའ་བོ་ཞེ་པོ་བཤད་འདུག་སྤྲང་པོ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་ནས་ངོ་ཚ་རྒྱུ་མེད་མཁན། Vote for རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་རེ་བ་གི་ཆེད་དུ་འོས་བླུག་རོགས་གྱིས། རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་གྱི་ཆེད་དུ་འོས་བླུག་རོགས་གྱིས། རྒྱལ་བ་རིན་པོ་ཆེ་གི་བདེན་པ་གི་ཆེད་དུ་འོས་བླུག་རོགས་གྱིས། དེ་ངས་འབོད་སྐུལ་ཞུ་གི་ཡོད། མི་མང་རྣམ་པ་ཚོ་ལ། ད། རྒྱལ་བ་རིན་པོ་ཆེ་གི་རེ་བ་ག་རེ་རེད། བོད་མིའི་སྒྲིག་འཛུགས་འདི་བོད་དོན་བདེན་མཐའ་མ་གསལ་བར་དུ་གནས་ཐུབ་ཡ། དམིགས་ཡུལ་འདི་བོད་དོན་བདེན་མཐའ་གསལ་ཡ། བདེན་པ་འདི་ལོ་རྒྱུས་ལ་ཕྱིན་པ་ན་བོད་རང་བཙན་གཙང་མ་ཡིན་བདེན་པ་གཅིག་དེ་ག་རེ་བྱས་ནས་ལབ་དགོས་བྱུང་སོང་ལབ་པ་ན། སྤྱིར་བཏང་མི་ཚང་མ་མཁྱེན་གསལ་རེད། ཡིན་ན་ང་དེ་རིང་ཆེད་མངགས་དུ་ག་རེ་བྱས་ནས་ལབ་དགོས་བྱུང་སོང་ན། སྤེན་པ་ཚེ་རིང་གིས་ལོ་རྒྱུས་ལ་ཕྱིན་པ་ན་བོད་རང་བཙན་བརྩི་གི་མེད་ལབ་བཞག་པ་ཅིག་ཡ་འདི་གསན་གནང་རོགས་གྱིས། ཟེར་ཏེ་གསུངས་གནང་ན། དེ་ལན་ཁ་ཐུག་གསུངས་གནང་ན། ད་བཅར་ཐབས་ཆེན་ད་རང་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་བརྩི་གི་མེད། དྲི་བ་ལན་ལྷན་མོ་ཟེར་ཏེ་གསུངས་གནང་ན། ཟེར་གནང་ཡིན་པ། ད་མི་མང་ཚོ་ཐག་གཅོད་བྱེད་དགོས་རེད། ད་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་རག་བཞག་པ། རྒྱལ་ཁབ་མང་པོ་ཅིག་གིས། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་གནས་བསྡད་པ། ད་ལྟ་བར་དུ་ང་ཚོ་བཀྲ་ཤིས་པོ་ཞེ་པོ་ཡོང་བསྡད་དེ། ག་རེ་བྱས་ནས་བྱུང་བ་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་ཀྱི་འོག་ནས་བྱུང་བཞག་པ་ཅིག་རེད། སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་སངས་རྒྱས་རེད། ཁོང་རང་གི་ཐུགས་རྗེ་བྱིན་རླབས་འོག་ལ་ང་ཚོ་འཚར་ལོངས་བྱས་བཞག་པ་དེ་ཡག་པོ་ཡོང་བསྡད་ཡོད། དེ་དང་མཉམ་པོ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ལོ་རྒྱུས་ལ་ཕྱིན་པ་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན། ད་ལྟའི་ཆ་ལ། ད་གནས་སྟངས་མང་པོ་ཅིག་གཞི་བཞག་ན་ང་ཚོ་ལ་དབུ་མའི་ལམ་ལབ་མཁན་གཞི་བཞག་ནས་རྒྱ་མི་དེ་མཉམ་པོ་ལ་སྐད་ཆ་བཤད་བསྡད་ན་འགྲིག་པ་མ་འགྲིག་པ་མི་འདུག་བསྡད་ན་འགྲིག་གི་འདུག་དེ་བཀའ་གནང་། དེ་བྱེད་ཡོང་དུས། འཛམ་བུ་གླིང་ཚང་མ་དངོས་གནས་ཡ་རབས་སྤྱོད་བཟང་དངོས་ཡོད་གནས་སྟངས་བཤད་སོང་། དེ་བྱས་ནས་ད་ཅིག་རོགས་ཚོགས་རེད། ད་ག་ནང་བཞིན་རྒྱབ་སྐྱོར་བྱེད་མཁན་རེད། ག་རེ་ཡིན་པ་ནས་ཤུགས་ཆེན་པོ་དེ་ཡག་པོ་ཞེ་པོ་ཡོད་བསྡད་པ་ཅིག་ད་ད་ལོ་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་གིས་བོད་དེ་རྒྱལ་ཁབ་ཡིན་པ་ཁས་ལེན་གྱི་མེད་ལབ་པ་རེད། ད་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་དེ་དང་ད་ལྟ་སྤེན་པ་ཚེ་རིང་གིས་བཤད་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། འཛམ་བུ་གླིང་གི་སྡིངས་ཆའི་སྒང་ལ། ང་རང་ཚོ་ལ་རོ་སྤེན་པ་ཚེ་རིང་བཤད་བཞག་པ་ལྟ་རྒྱུ་ཡོད་མ་རེད་ལབ་ཀྱི་རེད་དེ། ཡིན་ན་འཛམ་བུ་གླིང་གི་དེ་བརྩི་གི་མ་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་དབུ་ཁྲིད་རེད། དེ་ཚོ་ཆོས་ད་ལྟའི་ཆ་ལ་ང་རང་ཚོ་གི་བདམས་བཞག་པའི་དབུ་ཁྲིད་དེ་སུ་རེད། སྤེན་པ་ཚེ་རིང་། ད་སྤྱི་བཏང་གི་ད་ང་ཚོ་རོགས་ཚོགས་ཉུང་རུ་ཞེ་པོ་འགྲོ་ཚར་བ་དེ་རང་བཞིན་རེད། ང་ཚོ་མཐོང་བསྡད་རེད། དེ་རྒྱུ་མཚན་མང་པོ་ཅིག་ལ་ལྟ་ཡ་རེད། སྤེན་པ་ཚེ་རིང་གིས་རང་བཙན་གྱི་རྒྱལ་ཁབ་མ་རེད་ལབ་ནས་རོགས་ཚོགས་ཉུང་དུ་འགྲོ་བ་ཡིན་པ་གཅིག་ཀ་ཡིན་མ་སྲིད་པ་མ་རེད། དེ་ཚོ་ང་ཚོ་ཧ་གོ་ཐུབ་དགོས་ཀྱི་རེད། ད་ཡང་ན། ད་ལན་སྤེན་པ་ཚེ་རིང་གིས་འོས་ཤོག་100་200་མེད་པ། གཞན་པ་ཚང་མ་ཁོ་གི་ལྡོག་ཕྱོགས་འགྲོ་བ་ན་ཁོ་གིས་ད་ལྟ་བར་དུ་བོད་འདི་རྒྱལ་ཁབ་ཡོད་པ་ཅིག་བརྩི་གི་མེད་ལབ་ཡ་དེ་ཚིག་དེ་ནུས་མེད་འགྲོ་ཐུབ་ཀྱི་རེད། དེ་ནི་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ལ་གཞི་བཞག་ནས་ང་ཚོ་སླར་ཞིང་བསྡད་ཀྱི་རེད། དེ་རེད། དེ་བྱེད་མ་ཐུབ་པ་ཡིན་ན། ཉེན་ཁ་ཆེན་པོ་ཞེ་དྲག་རེད། ཡིན་པ་ནས། ད་ལྟའི་ཆ་ལ་ང་ཚོ་འདུག་ལྟ་བསྡད་དུས། མི་མང་ཚང་མ་གིས་སྤེན་པ་ཚེ་རིང་ལ་དགའ་པོ་ཞེ་པོ་ཅིག་བྱེད། སྤེན་པ་ཚེ་རིང་བླུག་ཡག་འདོད་པ་ཞེ་པོ་ཅིག་བྱེད་བསྡད་འདུག་དེ་ག་རེ་བྱས་ནས་བྱེད་དགོས་ལབ་ན། ད་མི་མགོ་སྐོར་མཁན་འགའ་ཤས་ཅིག་གིས། སྙིང་རྗེ་ལོ་རྒན་པ་དེ་ཚོ་ལ། ད་དེ་འདྲ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་ཚོ་ཡག་པོ་རྟོགས་མ་ཐུབ་བྱས་ཧ་གོ་མ་ཐུབ་བྱས། དེ་ནས་སྤེན་པ་ཚེ་རིང་སུ་རེད་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཞུས་སོང་། སྐྱབས་མགོན་རིན་པོ་ཆེ་དད་པ་བྱེད་མཁན་ཅིག་ཞེ་པོ་ཅིག་རེད་ལབ་བཟོས། དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་མི་མང་ཚང་མ་ཆབ་སྲིད་ཀྱི་རྨོངས་དད་འོག་ལ་དེ་ནས་ད་ག་རང་ཡིད་ཆེས་བྱས་ནས་འགྲོ་ནས། ཉི་མ་གཅིག་གཡང་ལ་ལྷུང་ཚར་བའི་རྗེས་མ་གཞི་ཧ་མ་གོ་བའི་ཉེན་ཁ་ཅིག་གང་སླེབས་ཚར་བ་ཡིན་པ་ནས། ང་ལུག་རྫི་གི་དེ་རིང་འབད་བརྩོན་100%་བྱེད་ཀྱི་ཡོད། རྣམ་པ་ཚོ་རྨོངས་དད་འོག་ཐོན་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞིར་བཟུང་འགྲོ་ནས། ང་ཚོ་བག་ཆགས་ཆེན་པོ་བཞག་གི་རེད་བསམ་དེ་རེ་བ་ཆེན་པོ་ཅིག་ད་ག་ནང་བཞིན་དེ་མ་བྱས་པ་ཅིག་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་མགོ་སྐོར་བཏང་མཁན་གྱི་འོག་ལ་ང་ཚོ་མི་མང་འགྲོ་བ་ན་ང་རང་ཚོ་དམྱལ་བ་ལ་འགྲོ་གི། ད་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་དེ་གནང་བཞག་པ་དེ་གི་ལྡོག་ཕྱོགས་འགྲོ་མཁན་མི་ཅིག་ལ་ང་ཚོ་རྒྱབ་སྐྱོར་བྱེད་པ་ན་ད་འཛམ་བུ་གླིང་ནང་ལ་ངོ་ཚ་དགོས་རེད་བ་ང་ཚོ། ད་དེ་འདྲའི་ཅིག་རྒྱུ་མཚན་ད་ནི་རྣམ་པ་ཚོ་གི་ཞིབ་ཕྲ་ཅིག་ནི་ངེད་ཀྱི་ རྒྱུ་མཚན་གསུམ་གང་ཞིག་བཞག་ནས་བཤད་ཀྱི་ཡོད། རྒྱུ་མཚན་དང་པོ་དེ་བཤད་ཚར་བ་བྱས། གཉིས་པ་དེ་ང་རང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཅིག་དང་། གསུམ་པ་དེ་སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལ་ག་འདྲས་ག་འདྲས་ག་རེ་ག་རེ་བྱས་ཡོད་ཟེར་དེ། བཞི་པ་དེ་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་གི་སྐད་ཆ་ཅིག་འདུག་བཤད་འདོད་དེ་ཞིབ་ཕྲ་ཅིག་ཉན་རོགས་གྱིས། དངོས་གནས། རྒྱལ་ཁབ་དེ་མི་རིགས་ཆེད་དུ་ཉན་རོགས་གྱིས། སོ་སོ་དངོས་གནས་ཚེ་འདི་དང་ཕྱི་མ་ཞིག་ཆགས་ནས་ཉན་རོགས་གྱིས། དེ་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་མི་མང་མང་ཆེ་ཅིག་ག་རེ་ལབ་དགོས་རེད། ད་སྤྱི་བཏང་གི་སྤེན་པ་ཚེ་རིང་སྤྱི་བཏང་ད་དེ་སྔོན་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལ་ཚང་མ་གི་ད་ཇི་ལྟར་མེད་པ་ཅིག་ཚར་ཚར་བའི་བསམ་ཚུལ་མཐོང་གི་རེད། ད་ལ་དྭགས་ཁ་ད་ང་མང་པོ་ངོ་ཤེས་པར་སྐད་ཆ་ཅིག་ད་སུ་ལུགས་ནས་གཅིག་པ་རེད། ག་རེ་ཁྱད་པར་ཡོད་རེད་ལབ་བསྡད་དེ་ཤུགས་ཆེན་པོ་ཞེ་པོ་རེད། དེ་ནི་ལ་དྭགས་དེ་བ་ལ་སྤེན་པ་ཚེ་རིང་བླུག་མཁན་ལ་ངས་ཤུགས་ཆེན་པོ་ཞེ་པོ་རེད། ཁྱེད་རང་ཚོ་ངོ་ཚ་སྙིང་རྗེ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ལ་ང་ཚོ་ལ་དྭགས་ག་འདྲས་དྲག་རྒྱལ་པོ་སློབ་གྲྭ་དེ་ཚོ་མཐུན་རྐྱེན་ཚོ་ག་འདྲས་ཆགས་ཡོད་རེད། རྒན་གསོ་ཁང་ད་དེ་ནི། ད་མི་མང་ཚང་མ་ག་རེ་ལབ་རེད། ད་སུ་ལུགས་ནས་ག་རེ་ཁྱད་པར་རེད། ག་རེ་བྱེད་བཏང་གི་ཡོད་རེད་ལབ་ཅིག་བྱེད་བཏང་གི་ཡོད་དེ་ཡོད། སྤྱི་བཏང་གི་སྲིད་སྐྱོང་གཅིག་གིས་ཞེ་པོ་བྱེད་ཀྱི་ཡོད་རེད། འདི་ལས་ལྷག་པ་དེ་ང་རང་ཚོ་མི་མང་ནང་བྱེད་ཀྱི་ཡོད་རེད། མི་མང་མི་གཅིག་གཅིག་གིས་བྱེད་དགོས་རེད། ད་དཔེར་ན་ཆ་བཞག་པ་ན། གྲོང་པ་གཅིག་ལ་ཆ་བཞག་པ་ན་བཟའ་ཚང་གཉིས་དེ་གི་སྤུ་གུ་གསུམ་བཟོ་དགོས། གསུམ་གསུམ། ང་ཚོ་མི་རིགས་གནས་དགོས་ན་མི་འབོར་དགོས་རེད། དེ་བྱེད་རྒྱུ་གཅིག་རེད། གཉིས་པ་དེ་ད་ང་ཚོ་ཚོང་རྒྱག་མཁན་དང་དཀའ་ལས་རྒྱག་མཁན་ག་རེ་ཡིན་པ་ནས་དེའི་ནང་ནས་ཕུད་གཅིག་བོད་མི་སྒྲིག་འཛུགས་ལ་ཕུལ་ཐུབ་པ་ན། ཚེ་ཕྱི་མ་གི་རྒྱུ་རེད། ད་དེ་ལོ་བརྒྱ་ཕྲག་དང་སྟོང་ཕྲག་དང་རྒྱུ་ཡོད་པའི་གི་རྒྱུ་ཆ་ལ། ཚེ་འདི་ལ་རྒྱལ་ཁབ་དང་མི་རིགས་ཆེད་དུ་སྤྱི་ཚོགས་ལ་ཕན་ཐེབས་པ། དེ་རེད། གཉིས་པ་དེ། གསུམ་པ་དེ། སྐད་དེ་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱབ། སྐྱབས་མགོན་རིན་པོ་ཆེ་དགོངས་བཞེད་འོག་འགྲོ་བ་ན། དཀའ་ངལ་འཕྲད་རྒྱུ་མེད་པ་ཐག་ཆོད་པ་རེད། བོད་དོན་བདེན་མཐའ་སེལ་རྒྱུ་དེ་ཡང་ཐག་ཆོད་པ་རེད། བྱེད་ཀྱི་ཡོད་རེད། ང་རང་ཚོ་མི་སྒེར་གཅིག་གཅིག་བྱེད་དགོས་རེད། བྱེད་ཀྱི་མེད་པ་མཐོང་དེ་དང་བྱེད་ཀྱི་མེད་པ་མཐོང་དེ་ན་སོ་སོ་མདུན་ལ་ལངས་བྱེད་དགོས་རེད་དེ། ལབ་དེ་ན་འགྲིག་གི་ཡོད་མ་རེད་དེ། ད། བཀྲ་ཤིས་སྟོབས་རྒྱལ་ཁོ་སྤེན་པ་ཚེ་རིང་ལ་དང་པོ་ཞུགས་འདུག་ག་རེ་ཡིན་ན་ཟེར། སྤེན་པ་ཚེ་རིང་ང་གཉིས་ལ་ཁེ་ཁུ་ཅིག་ཅིག་དགོས་མེད་འདྲ་བ། ང་གཉིས་ཁོ་ཁོ་རང་གི་དཀའ་ངལ་ཁོ་རང་རེད། ངའི་དཀའ་ངལ་ངའི་རེད། ཁོ་ཁོ་རང་ལྟོ་གོས་ཁོ་རེད། ངའི་ལྟོ་གོས་ང་རེད། རེད་བ། ང་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་ནས། རྒྱལ་ཁབ་དེ་མི་རིགས་གཙོ་བོ་བྱས་ནས་བཤད་ཀྱི་མི་འདུག་སྤེན་པ་ཚེ་རིང་ཁ་གཏད་བཅག་དགོས་ཡོད་མ་རེད། ང་གཉིས་ཀྱི་མི་སྒེར་གཅིག་གི་གནས་ཚད་ལ་ལྟ་བ་ན། ས་དང་གནམ་གྱི་ཁྱད་པར་རེད། ང་བཀྲ་ཤིས་སྟོབས་རྒྱལ་འདི་རེད། ཁྱེད་རང་རྩད་གཅོད་བྱེད། ཞིབ་ཕྲ་བྱས་ནས། ཆུང་ས་ལ་ཆ་བཞག་ན་ཁོ་ལ་སྤུ་གུ་གཅིག་མ་བྱས་མ་རེད། བཟའ་ཚང་ནང་ལ་རྙོག་དྲ་མང་པོ་ལངས་ཚར་མཁན་མི་རེད། ང་བཟའ་ཚང་ནང་ལ་རྙོག་དྲ་ཕར་བཞག་ན་དོགས་པ་ཟ་རེ་མེད། བུ་དགོས་ས་ལ་བུ། བུ་མོ་དགོས་ས་ལ་བུ་མོ། གཅིག་གཅིག་སློབ་སྦྱོང་ཡག་ཁོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་སྦྱོང་བྱས་བྱས་བྱས་ནས། ད་བེད་སྤྱོད་དེ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་བཏང་དེ་ཡིན། ང་སློབ་སྦྱོང་བྱེད་ཡག་གི་གོ་སྐབས་མ་བྱུང་ཕྱིར་མ་གཏོགས་ང་སློབ་སྦྱོང་གཅིག་གི་གོ་སྐབས་མ་རག་པ་ཅིག་མ་རེད། ང་རང་སྒེར་གྱི་ངོས་ནས་བྱེད་མ་ཐུབ་ངེས་ཅིག་རེད། རེད་བ། ཡིན་དུས་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་ང་རང་འགྲོ་བ་མ་ཚད། མི་མང་འགྲོ་རོགས་གྱིས་ཟེར་ནས་འབོད་སྐུལ་བྱེད་མཁན་ཅིག་རེད། དེ་བྱས་ནས་སྤེན་པ་ཚེ་རིང་ང་གཉིས་འགྲན་རྩོད་བྱེད་ས་ཡོད་མ་རེད། ང་གཉིས་ས་དང་གནམ་གྱི་ཁྱད་པར་ཤོར་ཚར་བ་ཅིག་དང་པོ་དེ་དེ་རེད། ད་ཁོ་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་མ་མཐུན་པ་ལས་ཀ་ག་རེ་བྱེད་ག་རེ་བྱེད་ཡོད་རེད། ད་མི་མང་ཚང་ཅིག་བསམ་བློ་ནང་འཁོར་བསྡད་དགོས་ཀྱི་རེད་བ། ད་དེ་ཞིབ་ཕྲ་བྱས་ནས་ངས་དང་པོ་དེ་ལ་ཁུར་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ཡིན་ན། དེ་ལ་ཞིབ་འཇུག་དང་བརྟག་དཔྱད་བྱེད་མ་བྱེད་ཨང་ཟེར་ཐད་ཀར་དུ་ཐག་གཅོད་ཀྱི་མེད་ཟེར་གསུངས་རེད། ཡ་གསུངས་འདུག་བ། འདི་ཉན་ཨ། ད་དེ་ང་ལབ་ཡ་གལ་མེད། ང་སྒེར་འདྲ་བོ་ཞིག་ཡིན་པ་ཡིན་ནས། ང་མི་གཅིག་གི་བསམ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གལ་ཆེ་མེད་དེ། ཡིན་ནས་དེང་དུས་ཀྱི་ཤེས་ཡོན་རག་ནས་ངའི་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནས་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་གཅིག་གིས་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་རེད་ཟེར་ཡ་དེ། དེ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། ད་ཉན་ཡིན་པ། གསུངས་འདུག་བ། དེ་ལ་མ་རེད་ལབ་ས་མེད་པ་བྱས་ཡ། ད་དེའི་རྗེས་ལ་ཁོ་ག་རེ་བྱས་ཡོད་རེད། ཁོ་རང་ལབ་པ་ཞིག་གསུངས། འདི་གཟིགས་ཨ། ཨེ་ནི། ཨི་ཇི་སི་གི་ནང་ལོགས་ལ་ཡ་ཨེ་ནི། ཅིག་པོ་ལི་ཊི་ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨེ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་མཁན་མི་འདུག་བ། དེ་ཙང་བ་འདུག་ང་ཚོ་སྐད་ཆ་ཆུང་པོ་རེད། དེ་འདྲ་ཞིག་ཡིན། ཨེ་འདི་ནས་ཚུར་ད། འདི་ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོག་ཚར་བ་ཡིན། ཟེར་ཡིན་པ། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་ད་པི་རེ་སི་ཌེན་ཊི་ལབ་ཡ་དེ་དངོས་གནས་ཅིག་ང་རང་ཚོ་སྲིད་སྐྱོང་ཚབ་དེ་པི་རེ་སི་ཌེན་ཊི་ལབ་ཡ་ཚིག་དེ་ཡག་པོ་འདུག་གསུངས་འདུག་ཨ། ཁོ་སྲིད་སྐྱོང་འཁོད་པ་དང་པི་རེ་སི་ཌེན་ཊི་ལབ་ཡ་དེ་གཡུག་པ་ཡིན་ལབ་སོང་ཨ། དོན་དག་སྐྱབས་མགོན་རིན་པོ་ཆེ་བཀའ་བརྩིས་ཡོད་མ་རེད། ཁོ་བརྩི་དགོས་ཀྱི་མ་རེད་ལབ་པ་དེ་ཁོ་པུ་རུཕ་བྱས་པ་དེ། བྱས་སོང་ཨ། ད་ཡང་འདི་གསན་ཨ། ཁྱེད་རང་ཚོ་གིས། དགོས་པའི། རྒྱལ་བ་རིན་པོ་ཆེ་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡོད་མ་རེད། རེད་བ། 14པའི་ནང་ལ་ཁྱེད་མི་ཡོང་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017གྱི་ཕྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ད་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། 11པའི་ནང་ལ་ཁེལ་མྱོང་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017གྱི་ཕྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ད་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། རྒྱལ་བ། ཟེར་ཡིན་པ། ཁོས་ལབ་ཀྱི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་དུ་བཏང་ནས་གསུངས་བཞག་པ་ཅིག་རེད་ཟེར་ནས། ད་སྐྱབས་མགོན་རིན་པོ་ཆེ་གསལ་པོ་འདུག་བ། ཁོང་རང་གིས་ང་གཅིག་གི་གཟུགས་པོ་བདེ་མ་བདེ་ལ་ད་ནི་ང་འཕྲོད་བསྟེན་གྱི་ཅིག་ང་ལོ་རྗེས་མ་ཞིག་རྒྱུན་གསུངས་སོང་བ། དོན་དག་དགོས་པའི་དབང་དུ་བཏང་ཟེར་ཏེ། ད་ཅིག་སྐྱག་རྫུན་བཤད་རེད་རང་ལས་དགོས་ལ་དོན་དག་ང་ཚོ་འགྲེལ་བཤད་རྒྱབ་པ་ན། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་འདི་ནང་ལ་དངོས་གནས་འཛམ་བུ་གླིང་འདི་ནང་ལ་མི་བདེན་པ་ཅིག་སུ་རེད་ལབ་ན་སྐྱབས་མགོན་རིན་པོ་ཆེ་རེད། ཁོང་རང་གིས་གསུངས་ང་བདེན་པ་མ་ཤེས། མིན་པ་དང་གཡོ་སྒྱུ་དང་ཐབས་མཁས་གསུང་གི་མེད་གསུང་གི་ཡོད་རེད། ད་ག་རང་རེད། ཁོ་གི་ལ་རེ་དགོས་པའི་དབང་དུ་བཏང་ནས་གསུངས་པ་རེད། སྐྱབས་མགོན་རིན་པོ་ཆེ་སྐྱག་རྫུན་བཤད་པ་རེད་ལ། ད་ཁྱེད་རང་ཚོ་བོད་སྐད་ཤེས་མཁན་དང་སློབ་གྲྭ་འགྲོ་མཁན་ཤེས་ད་ར་བ་ངེད་ཀྱི་ཞིབ་ཕྲ་ཅིག་འགྲེལ་བཤད་རྒྱག་མ་དགོས་བྱས་ཐག་རིང་པོ་བྱས། འོ་ཡ། ད་དེ་ནི། འདི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཉན་ཨ། ཧི་མ་ལ་ཡའི་རི་རྒྱུད་གཙོ་བོ་ཅིག་གསུངས་ཡོད། ཧི་མ་ལ་ཡའི་ད་རི་རྒྱུད་ཀྱི་ནུབ་ལ་དྭགས་ནས་ཤར་མོན་བར་དུ། ཅིག་ད་ཅིག་ཆོས་དང་རིག་གཞུང་ཨ་འདྲ་ཡོད་བསྡད་པ་འདི་ཅིག་སྲུང་སྐྱོབ་བྱེད་ཡ། ཉན་ཡིན་པ། ད་སྐྱབས་མགོན་རིན་པོ་ཆེ་གིས་ཧི་མ་ལ་ཡའི་རི་རྒྱུད་འདི་མ་འོངས་པ་ང་ཚོ། སྐད་དེ་ཡི་གེ་ཆོས་དེ་རིག་གཞུང་སྤྱི་བཏང་གཙོ་བོ་བོད་པ་རེད་དེ་འདི་དང་མཉམ་པོ་ཁོང་ཚོ་བདག་པོ་རྒྱག་ནས་འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་ཐུབ་པའི་རེ་བ་དེ་དམིགས་ཡུལ་ཆེན་པོ་སེམས་བཀའ་སློབ་འདི་གནང་སོང་ང་། ཨོ། ད་དེའི་ལྡོག་ཕྱོགས་ཁོ་ག་རེ་ལབ་ཡོད་རེད། དེ་གསན་ན་ཡ། ཅིག་ལྷག་བསྡད་ཡོད་པ་དེ་རེད། ད་ལྟ་མི་རེ་མ་སེ་ར་སྨད་ཀྱི་དགོན་པ་ནང་ཁག་ཁག་བྱས་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱས་བཞག་ཡོད་ཚུལ་གྱི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ། དེ་བ་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་སྤུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲས་ཀྱི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུང་མང་དེ་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་པ་རེད། ཁོ་རང་ཚོ་ཚུར། ད་དེ་ལྡོག་ཕྱོགས་ལ། དང་པོ། ཧི་མ་ལ་ཡའི་རི་རྒྱུད་ཀྱི་གཅིག་དཔལ་འབྱོར་གྱི་ཆ་རྐྱེན་མ་ཚང་དང་དཀའ་ངལ་ཡོད་དེ་ངས་དེ་སྐད་དེ། ཚུར། སྐུ་ཞབས་ནང་། གདན་ས་ཁག་དང་གྲྭ་པ་སྐུ་ཞབས་བཙུགས། མ་འོངས་པ་དེ་ཚོ་གི་སྒོ་སྒང་ལ་གཞུ་ཡོང་གི་རེད་གསུངས་སོང་ལབ་སོང་ཨ་ཁོས། ད་དེ་ཧི་མ་ལ་ཡའི་མི་གི་སྤུས་ཚད་ལ་སྐྱོན་བརྗོད་བྱེད་བཞག་པ་ཅིག་རེད་དེ། ད་ང་ཚོ་གི་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་བཞག་པ་དང་། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་ན་ཧི་མ་ལ་ཡའི་མི་དེ་གས་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་མ་གཏོགས་བོད་པ་དེ་གས་དེ། གཉེན་ཕར་བཞག་དགྲ་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཀྱི་རིང་ལ། ང་ཚོ་དང་མཐུན་པོ་འཆམ་པོ་ཡོང་གི་རེད་དེ་མ་འོངས་པ་ལ། ང་ཚོས་སྤེན་པ་ཚེ་རིང་གི་བསམ་བློ་བཏང་ཕྱོགས་དེ་ཡིན་པ་རང་ཁས་ལེན་ནས་ང་ཚོ་དང་མཉམ་པོ་ཏག་ཏག་བསྡད་ཀྱི་མེད་པ་དེ་གསལ་པོ་ཆགས་སོང་། སྐྱབས་མགོན་རིན་པོ་ཆེ་གི་དེ་རེད་དོ། གོང་ཞིག་གི་ལྡོག་ཕྱོགས། ད་ཁོ་རང་གི་འོས་བསྡུ་དྲིལ་བསྒྲགས་བྱེད་ཀྱི་མེད། ད་དེ་གསན་ན་དགོས། དགོངས་གལ་སྲིད་སླར་ཡང་འོས་འདེམས་བྱུང་བ་ཡིན་ན་ནི་དམིགས་བསལ་འཆར་གཞི་ག་རེ་ཡོད། ད་ད་ལྟ་དེ་འགོ་ད་སྤྱི་བཏང་ངས་ལབ་ང་ཡང་བསྐྱར་གདམ་དགོས་ཡ་དེ་སྔས་མ་དེ་བྱས་ནས་དེ་ལྷག་ཡོད་དེ་མཇུག་སྐྱོང་ཡ་ཆེད་གདམ་རོགས་བྱེད་ན་ང་དེ་རྩ་བ་ཉིད་ནས་ཞུ་གི་མེད། ད་ཡིན་ནའི་ད་ལྟ་ད་རྩ་བ་འདྲ་བོ་ཅིག་ཚུགས་ཡོད་རེད། རྩ་བ་དེ་ཚུགས་རྒྱུ་དེ་ཡང་བསྐྱར་བརྟན་པོ་འདྲ་བོ་ཅིག་བཟོས་ཐུབ་ན་ཡང་ད་ལྟ་ཁ་ཤས་ཅིག་ཚར་མ་ཚར་བ་དེ་ག་དེ་མཇུག་སྒྲིལ་ཡ་གི་གོ་སྐབས་ཅིག་བྱས་ཨ་ནི་རྩ་བ་འདྲ་བོ་དེ། ཕར་ཅིག་མཚམས་འདྲ་པོ་ཅིག་ཡག་པོ་ཅིག་སླེབས་ཐུབ་ཡག་གི་རེ་བ་འདྲ་པོ་དེ་ཡོད་རེད་བསམ་གྱི་འདུག་ད་ལྟ་འབད་བརྩོན་བྱས་བཞག་པ་འདི་གས་ད་ས་བོན་འདྲ་པོ་ཆགས་བསྡད་ཡོད་རེད་བ། ད་འདི་ཕར་ཤུགས་ཆེ་རུ་ག་འདྲས་སེ་བཏང་དགོས་ཀྱི་འདུག་ཐབས་ཇུས་འདི་གཅིག་པ་རང་ཟིན། འཛམ་བུ་གླིང་ཆབ་སྲིད་འགྱུར་འགྲོས་ཤུགས་ཆེན་པོ་དེ་འདྲ་ཕྱིན་པ་ཡིན་ན་ནི་ཡང་དེ་ལ་དཔག་པའི་གི་བསམ་བཏང་དགོས་ཀྱི་རེད་བ། ལགས་སོ། དེ་ཟེར་ཡིན་པ། ད་འོས་བསྡུ་དྲིལ་བསྒྲགས་བྱེད་ཀྱི་མེད། འོས་བསྡུ་དྲིལ་བསྒྲགས་བྱེད་ཀྱི་མེད། ད་ག་རེ་ཡོད་པ་དེ། གཅིག་གི་གཏིང་ཟབ་པོ་འདྲ་བོ་ཅིག་ཆགས་བསྡད་ཡོད། རྩ་བ་དུ་མ་ཚོ་བཙུགས་ཡོད་ལབ་སོང་བ། རྩ་བ་ག་རེ་བཙུགས་ཡོད་རེད། ད་རྒྱ་མི་གི་མི་གི་ཚབ་བྱས་ནས་བཤད་བཞག་པ་དང་རྒྱ་མི་ང་ཚོ་བོད་དོན་གྱི་ལྡོག་ཕྱོགས་ལས་ཀ་བྱེད་དུས་ངོས་ཀྱི་ན་ང་ཚོ་རྩ་བ་ཚུགས་ཡོད་རེད། ད་བདེན་པ་རེད། ང་ཚོ་མཐུན་འབྲེལ་མེད་པ་གཅིག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལ་ལྡོག་ཕྱོགས་འགྲོ། མ་འོངས་པ་སྐྱབས་མགོན་རིན་པོ་ཆེ་གི་རྒྱལ་རབས་ལོ་རྒྱུས་དེ་ད་ང་ཚོ་མི་མང་གི་སྐྱབས་མགོན་རིན་པོ་ཆེ་སྐབས་མ་བརྩི་མཁན་ལ་རྒྱབ་སྐྱོར་བྱེད་བཞག་པ་དེ། ད་རྒྱ་མི་གིས་སྐྱབས་མགོན་རིན་པོ་ཆེ་ལ་བཀའ་བརྩི་མཁན་ཡོད་མ་རེད། ག་རེ་ལབ་ན། སྤེན་པ་ཚེ་རིང་གིས་འདི་ལབ་བཞག་པ་དེ་མི་མང་ད་ག་རང་འདོད་པ་བྱས་ནས་ཁོ་ལ་འོས་བླུག་དགོས་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་ལ་མ་དགའ་བའི། སྐྱབས་མགོན་རིན་པོ་ཆེ་ཏག་ཏག་མིན་པའི་རྒྱུ་མཚན་ལ་ལྟ་ནས་སྤེན་པ་ཚེ་རིང་ལ་འོས་ཐོབ་བཞག་པ་ཅིག་རེད། མི་མང་དེ་ སྐྱབས་མགོན་རིན་པོ་ཆེའི་ལྡོག་ཕྱོགས་ཡིན་པ་གསལ་པོ་ཆགས་འགྲོ་དེ། རྒྱ་མི་གཅིག་གི་ངོས་ནས་བཤད་པ་ན་དངོས་གནས་ཅིག་རྩ་བ་བཙུགས་ཚར་བ་ཞིག་རེད། ད་ང་ཚོ་དཔལ་འབྱོར་མེད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གླ་ཆ་སྤྲད་མ་ཐུབ་ད་ག་ནང་བཞིན་འཛིན་སྐྱོང་བྱེད་མ་ཐུབ་པ་དེ། རྒྱ་མིའི་ངོས་ནས་བཤད་པ་ན། རྩ་བ་བཙུགས་ཚར་བ་ཅིག་རེད། ད་ང་ཚོ་གཅིག་སྒྲིལ་མེད་པ་དང་མདོ་སྟོད་མདོ་སྨད་དབུས་གཙང་གི་དཀའ་ངལ་ཆེན་པོ་དར་ནག་དང་དར་དམར་དཀའ་ངལ་ཆེན་པོ་དེ། རྒྱ་མིའི་ངོས་ནས་བཤད་པ་ན་རྩ་བ་བཙུགས་ཚར་བ་ཅིག་རེད། ད། ཁོ་རྒྱ་མི་གི་ཕོགས་ཟ་ཡོད་རེད་ཟེར་ངས་མཛུབ་གུ་བཙུགས་བཞག་ཡ་དེ་སྟོན་བཞག་གི་མེད་དེ། ཡིན་ན་ང་ཚོ་མི་གཅིག་ཡིན་པའི་ཆ་ནས་ཀོ་མོན་སེན་སི་བེད་སྤྱོད་བྱེད་ལྟ་བ་ན། མ་རེད་ལབ་ཡ་མེད་བསྡད་པ་ཅིག་གསལ་པོ་ཆགས་བསྡད་ཡོད་དེ། འོ་སྤྱིར་བཏང་དེ་ཞིག་བྱ་བ་ན། བ་དེ་ཉལ་སྟངས་ལྟར་ན་བེའུ་ཀྱོག་ཀྱོག་སྐྱེ་ས་རེད་ལབ་ཡ་ཅིག་ཆགས་བསྡད་ཡོད་རེད། ཟུར་དང་ལེབ། ཟུར་དང་ལེབ་མཐོང་གི་ཡོད་ན་ལྟ་ཤེས་མཁན་ཆོས་ན་མཐོང་ཡ་ཡོད་དེ་ལ། ད་ཕལ་ཆེར་ཕལ་ཆེར། ད་དེས་ན་འདི་མེད་པ་ད་མི་མང་ཚང་མ་སུ་ལ་བླུག་དགོས་རེད། ད་དྲི་བ་འདི་ཡོད་རེད། ད། ད་ལོ་སྲིད་སྐྱོང་ལངས་མཁན་མི་རང་ཉུང་ཉུང་ཞིག་རེད། རྒྱུ་མཚན་མང་པོ་རེད། ད་དེ་བཤད་མ་དགོས་བྱས། ད། དུ་བ་གཉིས་ནང་ནས་ཡག་ག་ཅིག་བདམས་དགོས་ཅིག་རེད། དེ་ད་སྐལ་རྡོར་བདམས་དགོས་ཅིག་རེད། དེ་མ་གཞི་ཨོབ་ཤན་ཡོད་མ་རེད་ང་ཚོ་ལ། ད་ག་ཡིན། ཕལ་ཆེར་ཕལ་ཆེར་ད་ལན་གཅིག་གི་སྔོན་འགྲོ་དེ་ཐག་ཆོད་འགྲོ་གི་རེད། དེ་སྔོན་འགྲོ་དེ་ཐག་མ་ཆོད་པས་ན་ང་ཚོ་ཊིམ་ཡོད། དངོས་གནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ས་ཤུགས་ཆེ་ས་དེ་ནི་གྲོང་པ་གཅིག་གཅིག་གོང་ལ་འགྲོ་ནས་གོ་རྟོགས་སྤེལ་གྱི་ཡིན། དེ་གསལ་པོ་གསལ་རྐྱང་ཡིན། ཐག་ཆོད་པོ་ཐོག་ལ་ཡོད་དེ། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་ཁ་ཐོབ་དགོས་ཡ་དེ་ང་ཐུབ་ཀྱི་འགན་ཡིན། དེ་དཀོན་མཆོག་ཡིན། དེ་མི་མང་ཚང་མ་གི་འགན་འཁྱེར་བའི་རེ་བ་ཆེན་པོ་བྱེད་དགོས། ང་ད་ལྟ་ངུ་འགྲོ་གི་འདུག་སྐད་གིས་རྒྱབ་མྱོང་འགྲོ་གི་འདུག་དཀོན་མཆོག་འདུག་མི་དེ་གས་ཐབས་སྐྱོ་པོ་ཞིག་རེད། དཀོན་མཆོག་ངོ་ཚ་རྒྱུ་མེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་སྤང་གོ་ཁྱེད་ཚོ། ངོ་ཚ་རྒྱུ་མེད་མཁན། ལབ་ཀྱི་རེད། ང་ལ་ཁྱོད་སྐད་ཆ་དམར་པོ་ཞིག་བཤད་ལབ་ཀྱི་རེད། ང་སྐད་ཆ་དམར་པོ་བཤད་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་རོགས་རམ་མ་བྱིན་སྐད་ཆ་བཤད་དགོས་མ་སྐད་ཆ་ཚིག་དམར་པོ་དེ་ང་ལ་མཐོང་ཐུབ་མཁན་མང་པོ་ཡོད། ཁྱོད་སྐད་ཆ་དམར་པོ་བཤད་འདུག་ཚིག་དམར་པོ་ཞིག་བཤད་འདུག་སྤང་གོ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་ནས་ངོ་ཚ་རྒྱུ་མེད་མཁན། ད་ག་ཡིན། ངའི་ངོ་དེབ་ལ་གསན་གཟིགས་གནང་མཁན་མི་མང་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་དེ་རིང་ང་ག་རེ་ཞུ་སྙིང་བྲོ་འདུག་ཟེར་ན། ལབ་ན་ཅིག་བདེ་པོ་མེད་བདེ་བ་ཅིག་ང་རང་ལ་འདུག་སྟེ་རྣམ་པ་ཚོ་ལ་ཉན་དུས་གང་ལ་བདེ་པོ་མེད་པ་ཅིག་ཡོད་སྲིད་ཀྱི་རེད། ཡིན་པ་ནི་འདི་བདེན་པ་རེད། ད་ང་ཚོས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་སྐོར་དེ་ཡིན་ན་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ག་ཚོད་བར་དུ་ཡོད་རེད་ཟེར་དེ་དྲི་བ་ཅིག་ཡོང་བསྡད་ཀྱི་འདུག་ངའི་སེམས་ཀྱི་ནང་ལ། ད་ག་ནང་བཞིན་མི་མང་པོ་ཅིག་ཡོང་གི་ཡོད་ཀྱི་རེད་དྲན་གྱི་འདུག་དེ་ག་རེ་བྱས་ནས་ལབ་དགོས་ན། སྐྱབས་མགོན་རིན་པོ་ཆེ་ལ་བཀའ་ལ་བརྩི་མཁན་དེ་ཉུང་ཉུང་རེད་ཤག་དེ་བརྒྱ་ཆ་100་རེད་དེ་ཤག་ད་ག་རེ་རེད་ཅིག་བརྩི་གི་མེད། ད་རྒྱུ་མཚན་ག་རེ་རེད་ཆགས་ཀྱི་ངས་ཧ་གོ་མེད། ད་དེ་དེ་གསན་གནང་ཨ། 2024་གི་སྤྱི་ཟླ་དང་པོ་གི་ཚེས་1་ཉིན་མོ་དེ་རེད། ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་དེ་མ་དགོས་བྱས། དེ་ཞུ་སྙིང་འདོད་སོང་། ཡ་སེམས་པ། ཁོང་གིས་གསུངས་སོང་ཨ། ད་ཁྱེད་ཚོ་དང་ང་ཚོ་ལབ་ནས་ལོ་འགའ་ཤས་ཤིག་འགྲོ་སོང་། དེ་ལབ་མ་དགོས་བྱེད་ཤོག་འོ་ད་ལྟ་བར་དུ་དཀའ་ངལ་བཟོས་བཞག་པ་དེ། ཚང་མ་མི་གིས་བཟོས་བཞག་པའི་དཀའ་ངལ་ཤ་སྟག་ཡིན་ལབ་སོང་ཨ། ད་དེ་ཚོ་ང་རང་ཚོ་མི་གིས་གསང་རྒྱུ་ཡོད་པ་ཅིག་གསལ་པོ་གསུངས་ཚར་བ་དེ་བྱས། གཉིས་པ་དེ་ཉན་གནང་ཨ། འདི། ཀོ་ལི་གྷལ་ལོ་50་འཁོར་བའི་གི་དུས་ཆེན་ལ། སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་བསྡད་པ་ཅིག་ལ་ཀློག་བསྡད་མཁན་དེ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ད་འདི་དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད། འདི་ཕྱོགས། རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་འདི་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་བསམ་བློ་ཆུང་ཆུང་ཞེ་པོ་བཏང་བསྡད་མཁན་བུ་ཚོ་ལྟོགས་པོ་ཞེ་པོ་དེ་འདྲ་ཡོད་བསྡད་མཁན་དེ་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་བྱེད། ད་ཕྱོགས་རིས་དེ་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ལ་ཡོང་བསྡད་ཀྱི་འདུག་བ། ཆོལ་ཁ་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། ད་དེ་སྐུ་མདུན་བཀའ་གསལ་པོ་གནང་གི་འདུག་བ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་ཡག་གི་གནས་རེད་ད། དེ་ཚོ་མགོ་ཚོས་པ་བྱ་བ། ད་ཉན་ཡིན་པ། ཧ་གོ་སོང་ང་ཁྱེད་རང་ཚོ་གི། ངོ་ཚ་དགོས་ཀྱི་རེད་བར་དུ་གསུངས་སོང་ང་སྐྱབས་མགོན་རིན་པོ་ཆེ་གིས། དེ་རེད། ད་དེ་གསུང་ས་དེ་སུ་རེད། ཁྱེད་ཚོ་ང་ཚོ་བཟོ་མཁན་དེ་སུ་རེད། ད་གཙོ་བོ་སྲིད་སྐྱོང་བྱེད་ཡུལ་དེ་ད་སྤྱི་འཐུས་དེ་གས་དེ་དེ་རྐྱང་ནས། སྤྱི་འཐུས་གྲོས་ཚོགས་ནང་ང་ཚོ་མཐོང་བསྡད་དེ། ཨོ། ད་ དེ་མཉམ་པོ་ལ་ང་ཚོ་མཉམ་ཞུགས་བྱེད་དགོས་རྒྱབ་ལོགས་ནས། དཀའ་ངལ་དེ་རེད། ད་ང་རང་ཚོ་གི་ནོར་ནས། ང་ཚོ་དང་ཁྱེད་ཚོ་ལབ་མཁན་མི་དེ་ཡར་སྐད་བཞག་པ་བྱས། རྒྱུ་མཚན་དེ་འདྲ་ཐུག་ད་དེ་ང་ཚོ་དང་ཁྱེད་ཚོ་ལབ་བཅུག་དང་མ་བཅུག་ལབ་དགོས་དང་མ་དགོས་ང་རང་ཚོ་མི་མང་ལག་པ་རག་ཞིག་སླེབས་བསྡད་པ་བྱས་དེ་བྱས། ད་ང་རྒྱུ་མཚན་གསུམ་གྱི་སྒང་ལ་བཤད་ཀྱི་ཡིན། དང་པོ་དེ། ཕྱི་རྒྱལ་གྱི་སྤྱི་འཐུས་དེ་གྱད་དེ་སྐོར་ལ་བཤད་ཀྱི་ཡིན། ཕྱི་རྒྱལ་གྱི་སྤྱི་འཐུས་དེ་གྱད་དེ། ཆོལ་ཁ་ཆོས་ལུགས་དབྱེ་མེད་ཀྱི་བླུགས་པ་རེད། བླུགས་པ་ནང་བཞིན་གྱི་གྲུབ་འབྲས་ཡང་དེ་ནས་བྱུང་གི་འདུག་དངོས་གནས། ད་2021ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ནས་དཀའ་ངལ་ཆེན་པོ་དེ་བྱུང་བཞག་པ་དེ་མི་མང་ཚང་མ་མཁྱེན་གསལ་རེད། ཡིན་པ་ནས། ཚོགས་ཐབས་ལ། མདོ་སྟོད་དང་ཆོས་ལུགས་ཀྱི་སྤྱི་འཐུས་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་སྐད་ཆ་བཤད་འདོད་ཡོད་མ་རེད། ཡ་དབུས་གཙང་དང་མདོ་སྨད། མདོ་སྟོད་དང་ཆོས་ལུགས་ཀྱི་སྤྱི་འཐུས་ལ་སྐད་ཆ་བཤད་འདོད་ཡོད་མ་རེད། བཤད་ཀྱི་ཡོད་མ་རེད། ཡིན་པ་ན་ཁོ་ཚོ་གི་ཟམ་པ་བྱས་ནས། ད་འདི་ནང་སྤྱི་བཏང་གི་ད་ཅིག་གི་བསྟན་འཛིན་འཇིགས་མེད་དང་ཁོ་ཚོ་མང་པོ་བྱས་ཚང་མ་གི་མིང་ངས་ཤེས་ཀྱི་མེད། ཟམ་པ་བྱས་ནས་འཛོམས་ཐུབ་པ་བྱུང་བ་རེད། གྲུབ་འབྲས་ཐོན་པ་མ་ཐོན་པ་མཐའ་མ་དེ། འཛོམས་ཐུབ་ཤག་དེ་ཐུབ་པ་དེ། ཕྱི་རྒྱལ་སྤྱི་འཐུས་དེ་གྱད་ཀྱི་གྲུབ་འབྲས་ཅིག་ལ་གཞི་བཞག་དགོས། དང་པོ་དེ་བྱས། གཉིས་པ་དེ། ད་ང་ཚོ་ཁྲིམས་དཔོན་མེད་ནས་དཀའ་ངལ་ག་ཚོད་བྱུང་སོང་། མི་མང་གཅིག་གཅིག་ནང་སེམས་སྡུག་བྱུང་སོང་། ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཁྲིམས་ཁང་ནང་ལ་ཁྲིམས་དཔོན་ཡོད་མ་རེད། མ་འོངས་པ་ག་འདྲས་ཡོང་གི་རེད་ཟེར་ནས། སྤྱི་བཏང་གི་གཞི་རིམ་མི་མང་འདུག་སླེབས་པ་རེད་དེ། ཡིན་ན་གྲུབ་འབྲས་དེ་གཞི་རིམ་མི་མང་ཐོན་པ་བྱུང་ཡོད་རེད་ཟེར་ཡོད་མ་རེད། ཡིན་ན་དེ་ངས་འགྲེལ་བཤད་རྒྱག་མ་དགོས་བྱས་ཤོག་ད་ལྟ། ཁྲིམས་དཔོན་ཁོས་དེ་གི་གྲུབ་འབྲས་དེ་སུས་བཏོན་པ་རེད་ཟེར་ན། ཕྱི་རྒྱལ་སྤྱི་འཐུས་དེ་གྱད་ཀྱིས་གྲོས་ཆོད་ཞིག་ཡར་འཁྱེར་ཡོང་ནས་དེ་ནི་སྤྱི་འཐུས་དེ་གྱད་ཀྱིས་རྒྱབ་སྐྱོར་བྱས་ནས། གྲོས་ཆོད་དེ་པ་སི་ཆགས་ནས། ད་ལྟ། ཁྲིམས་དཔོན་ཡོད་བསྡད་པ་དེ་ཕྱི་རྒྱལ་སྤྱི་འཐུས་དེ་གྱད་ཀྱིས་གྲུབ་འབྲས་བཏོན་བཞག་པ་ཅིག་རེད། དེ་བྱས་ནས་མ་འོངས་པ་ལ། སྤྱི་པའི་གི་སྤྱི་འཐུས་དགོས་ཡ་དེ་གཙོ་བོ་རེད། ཡིན་པ་ནས། ཐབས་ཤེས་ཡོད་མ་རེད། ང་ཚོ་རྒྱ་གར་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་། ད་འདི་མེད་པ་བཟོ་ཐབས་ལ་ག་རེ་བྱེད་དགོས་རེད། སྤྱི་འཐུས་བརྗེ་པོ་ཐེབས་དགོས་ཀྱི་རེད། ད་ལྟ་ཆོལ་ཁ་གསུམ་གྱི་ལྟ་གྲུབ་ཀྱི་མདོ་དེ་ངས་སྤྱི་འཐུས་མང་ཆེ་དེ་མར་བརྗེ་པོ་ཐེབས་དགོས་ཀྱི་རེད། ལོ་ཆུང་ང་ང་ཚོ་བོད་ལ་ངེད་ཀྱི་བསམ་བློ་འཁྱེར་མཁན་གྱི་སྤྱི་འཐུས་སླེབས་དགོས་ཀྱི་རེད། ད་སྤྱི་བཏང་གི་སྤྱི་འཐུས་རྙིང་པ་བརྗེ་པོ་རྒྱག་དགོས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཉིས་ལ་གཞི་བཞག་ནས་ཁྱེད་ཚོ་རྒྱག་གི་རེད་དེ། ཡིན་པ་ནས། ང་དབུས་གཙང་གི་སྤྱི་འཐུས་འགའ་ཤས་ཅིག་མིང་འབོད་ཀྱི། སྤྱི་བཏང་གི་བྱེད་པ་ད་ལྟ་ངའི་མིང་འབོད་དེ་གས་དེ་ཡིན་ཏེ། ངའི་གྲོགས་པོ་རེད། འཆམ་པོ་རེད། ཟ་རོགས་བཏུང་རོགས་ཚང་མ་རེད། ཡིན་པ་ནས། སྐད་ཐུག་དུས་མིག་ལབ་རེད། སྐད་ཐུག་དུས་མིག་ལབ་ན་ཁྱོད་སྐད་བཅད་ཀྱི་ན་ན་སྐུ་མཁྱེན་སྐད་དེ་མ་བཅད་རོགས། ངའི་མིག་དེ་སྟོན་བཞག་རོགས་ལབ། མིག་རྩ་ཆེན་པོ་རེད་ན་སྟོན་བཞག་རོགས། སྐད་དེ་མིག་བྱེད་ན། སྐད་དེ་རྩ་ཆེན་པོ་རེད། སྤྱི་བཏང་ཁྱེད་རང་ཚང་མ་ཁོ་རང་ཚང་མ་ངའི་ཟ་རོགས་བཏུང་རོགས་འཆམ་པོ་ཡོད་དེ། ཡིན་པ་ན་རྒྱལ་ཁབ་དང་མི་རིགས་ཐུག་དུས་རྣམ་པ་ཚོ་ལ་དགོངས་དག་ཞུ་གི་ཡིན། དེ་ང་སྒེར་གྱི་དཀའ་ངལ་ཅིག་ནས་བཤད་བཞག་པ་མིན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་ཅིག་ནས་བཤད་བཞག་པ་ཅིག་དེ། ད་དང་པོ་དེ་ལ་སྒྲོལ་མ་ཚེ་རིང་། ད་མི་མང་ཚང་མ་གི་རེ་བ་ཞེ་པོ་བྱེད་པ་རེད། དངོས་གནས། སྲིད་སྐྱོང་གནང་ན་ཡག་པོ་ཞེ་དྲག་འདུག་མདོ་སྟོད་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ཅིག་སྒུག་འདུག་ཟེར་མཁན་ང་མང་པོ་བྱུང་སོང་། ཡག་པོ་འདུག་ཟེར། མཐའ་མ་དེ་ལ་ཧོབ་རྒྱག་ཧོབ་རྒྱག་ལ་དཔེ་ང་གཉིད་ལམ་ནང་ལ་མེད་ལ། ཧ་ལས་དགོས་ཡ་རེད་བ། དཀོན་མཆོག་གསུམ། ང་ཚོ་སྤྱི་ཚོགས་དེ་དཀའ་ངལ་དེ་འདྲས་བྱུང་རེད། དེ་ནང་ལ་ཅིག་གཉིད་ལམ་ལ་མེད་ལ་དེ་རྦད་གཡོ་སྒྱུ་དང་ཁྲམ་པའི་སྐད་ཆ་རེད་བ། དེ་ཚོ་ག་རེ་བྱས་ནས་སྤེན་པ་ཚེ་རིང་ཡར་དྲག་ནས། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་ཆ་ན་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་བྱེད་བསྡད་དགོས་འདི་གསལ་པོ་རེད། དང་པོ་དེ། གཉིས་པ་དེ་ལ་སྐད་ཆ་བཤད་སྲོལ་དོད་པོ་དང་འདི་མ་གཏོགས་ད་ལྟ་བར་དུ་གྲུབ་འབྲས་ཐོན་བཞག་པ་གི་སྐད་ཆ་བཤད་ནས་གྲུབ་འབྲས་ཐོན་བཞག་པ་ག་རེ་ཡོད་དེ་མི་མང་གཞིར་བཞག་དགོས། གནས་སྤེལ་བའི་སྐད་ཆ་བཤད་ནས་སྒྲོལ་མ་ཚེ་རིང་སྐད་ཆ་འདི་བཤད་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་བསྒྱུར་བཅོས་དེ་འདྲ་ཞིག་འགྲོ་བ་རེད་ལབ་ཡས་པ་ཡོད་མ་རེད། རྒྱུ་མཚན་དེ་འདྲ་ལ་བལྟས་ནས་སྒྲོལ་མ་ཚེ་རིང་ཁྱེད་རང་ལ་ངས་རེ་སྐུལ་ཞུ་གི། སྐྱབས་མགོན་རིན་པོ་ཆེ་བཀའ་དེ་བརྩིས་ནས་མ་ལངས་རོགས་བྱེད། ད་མང་པོ་ཞེ་པོ་གནང་ཚར་སོང་། ད་ཁྱེད་རང་པས་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཞོན་དང་ཚོགས་གཙོ་བྱེད་ཡག་གི་གོ་སྐབས་ཚད་དེ་ནི་དེ་སྐུ་མགྲོན་གཙོ་བོ་དེ་འདྲ་འགྲོ་དེ་དེ་འདྲའི་སྐྱིད་པོ་དང་བདེ་བ་དེ་མ་བསྐྲུན་རོགས་བྱེད། རྒྱལ་ཁབ་དེ་མི་མང་དེ་གཙོ་བོ་བྱེད་རོགས་བྱེད་ཡིན་ཞུ་གི་ཡོད། ཨོ་མི་མང་ད་ག་རང་ཁས་ལེན་རོགས་བྱེད། དེ་ནི་ཟླ་བ་ཚེ་རིང་སྔོན་མ་བདེ་དོན་བྱེད་ཁྱབ་པའི་སྐབས་དང་ད་ག་ནང་བཞིན་དངོས་གནས་རྒྱུགས་ལེན་སློབ་གྲྭ་དེ་ཚོ་ཕན་ཐོགས་པོ་ཞེ་དྲག་བྱུང་ཤག་སྤྱི་བཏང་གི་སློབ་གྲྭ་དེ་ལ་རྙོག་གླེང་ཅན་གྱི་སློབ་གྲྭ་ཞིག་ཡིན་ན་དེ་དུས་སུ་གྲྭ་བཙོང་པའི་སྐབས་ལ་དངོས་གནས་སྤུ་གུ་བཞག་ས་བྱེད་ས་ཕན་ཐོགས་པོ་བྱས་རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ། ད་སྤྱི་འཐུས་བྱེད་ནི་བྱེད་ནི་ད་ད་ལྟ་བར་དུ་དཔེ་རྙོག་དྲ་དང་དཀའ་ངལ་བཟོས་བཞག་མ་གཏོགས་སྤྱི་ཚོགས་དེ་ལ་ཕན་བཞག་པ་གི་ང་ལ་ཕལ་ཆེར་ཕལ་ཆེར་ལོ་རྒྱུས་བཤད་བསྡད་པ་བཤད་བཞག་རྒྱུ་མེད། སྤྱི་འཐུས་གྲོས་ཚོགས་ནང་དངོས་གནས་ཟླ་བ་ཚེ་རིང་གིས་འདི་བཤད་སོང་འདི་བྱས་གྲུབ་འབྲས་འདི་ཐོན་ཟེར་ཏེ། ད་ང་ཚོ་དང་ཁོང་ཚོ་ལབ་སའི་ནང་ད་ཨང་ཀི་དང་པོ་སླེབས་ཡོད། རྒྱབ་ལོགས་ནས་བཤད་ནས་རེད། མདུན་ནས་བཤད་ནས་གང་ཅི་གཙོ་བོ་ནས་གཙོ་བོ་ཅིག་ཆགས་ཏེ། ད་ད་ག་ནང་བཞིན་གྱི་དངོས་གྲུབ་རྡོ་རྗེ་དང་། མི་འགྱུར་རྡོ་རྗེ། ད་དམའ་རིམ་ལས་བྱེད་ནས་བྱས་ད་དྲུང་ཆེའི་བར་དུ་ད་ག་ནང་བཞིན་ཕྱི་རྒྱལ་དྲུང་ཆེ། ཕྱི་རྒྱལ་གྱི་དོན་གཅོད་བྱེད་ག་འགྲོ། ད་དངོས་གནས་བྱས་ན་ཁོ་རང་ཚོ་གི་རྣམ་དཔྱོད་ཀྱིས་ག་རེ་འདང་དགོས་ཟེར་ན། སྲིད་སྐྱོང་བྱེད་ལོ་ཡག་གི་མི་ཆགས་བསྡད་ཡོད་རེད། དངོས་གནས། སྐྱབས་མགོན་རིན་པོ་ཆེ་སྐད་ནས་སློབ་སྦྱོང་བྱེད་བཞག་པ་སློབ་སྦྱོང་གི་བྱེད་ཡག་གོ་སྐབས་རག་པ་དང་ཁོ་རང་ཚོ་བྱེད་ཁོ་རང་ཚོ་བེད་སྤྱོད། ད་འདི་མ་བྱེད་བྱས། ད་འདི་དཀྲུག་ཤིང་རྒྱབ་སའི་ནང་འཛུལ་ནས་དེ་ནས་ཅིག་ག་རེ་ཞིག་གནང་བསྡད་ཡོད་ད། ཁྱེད་རང་ཚོ་ལྟོ་གོས་དཀའ་ངལ་ནི་མི་འདུག་ད་རྐུབ་བཀྱག་དང་དཔོན་པོ་ནི་ཁ་མར་བསྟན་ནས་མི་ཚེ་དེ་ད་ད་དུང་ཁ་མར་བསྟན་འདུག་ག་རེ་ཅིག་བྱེད་དགོས། ལོ་ཆུང་བ་དེ་ཚོ་ཁ་མར་བསྟན་འདུག་ཁྱེད་རང་མཚམས་མཚམས་ཁ་ཡར་བསྟན། དེ་མིན་ན་ད་ཟུར་དེ་བ་བསྡད་ས་རག་གི་རེད། དེ་འདྲས་ དངོས་གནས་དཀྲུག་ཤིང་རྒྱག་དེ་འདྲའི་གོ་སྐབས་མེད། དེ་འདྲའི་མ་བྱེད། ལོ་ཆུང་ལ་གོ་སྐབས་སྤྲད་རོགས་གྱིས་ཞུ་གི་ཡོད། དང་པོ་དེ་ལ། ད་ཡིན་པ་ན་ད་མི་མང་སྤྱི་འཐུས་གསར་པ་རག་གི་ཡོད་མ་རེད། དཀའ་ངལ་ཅིག་འདི་རེད། ད་ཁོ་ཚོ་མེད་པ་ན་ད་སུ་སུ་ཡོད་རེད་ཟེར་ད་མི་མང་གི་དེ་འདྲས་ཅིག་ལབ་འདུག་ད་དབུས་གཙང་ནང་ལ་ངས་མིང་འགའ་ཤས་ཤིག་འབོད་གི་ཡིན། དང་པོ་ཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། སྤྱི་བཏང་གི་སྤྱི་འཐུས་རྒྱུན་རིང་པོ་བྱས་བཞག་པ་ཅིག་རེད། ཡིན་པ་ནས་སྤྱི་འཐུས་བྱེད་པའི་སྐབས་ལ་ཅིག་རྒྱ་གར་ནང་ལ་ཅིག་མཐུན་འབྲེལ་བྱས་རེད། དེ་ཚོ་གཏིང་ཟབ་པོ་དེ་ཡག་པོ་ཞེ་དྲག་ཡིན་པ་ཚང་མ་གི་ཧ་གོ་དོན་གསལ་རེད། ཡིན་པ་ནས་ད་ག་རེ་ཡིན་པ་ན་ཇུས་ཉེས་ཤོར་བ་ན་ནོར་བ་ཡིན་ན་ག་རེ་བྱུང་བ་རེད། ད་ལྟ་སྤྱི་འཐུས་བྱུང་ཡོད་མ་རེད། ད་ལྟ་ལངས་བསྡད་ཀྱི་འདུག་ཡག་པོ་ཞེ་དྲག་འདུག་སྔོན་མ་ཡིན་ན་ཁོ་རང་ང་ནི་དཀའ་ལས་རྒྱག་བྱེད་དེ་དགོས་རེད། ད་ལྟ་ཡིན་ན་གཞན་ང་རང་མི་མང་པོ་ཅིག་བོད་མི་སྒྲིག་འཛུགས་ཀྱི་ཅིག་གོ་སྐབས་དང་གོ་གནས་ཅིག་རག་ན་རག་པར་མ་རག་ན་རྒྱབ་སྐྱོར་བྱེད་ཀྱི་འདུག་ཁོ་དེ་འདྲས་བྱེད་མ་སོང་ད། དུས་རྟག་ཏུ་ག་བ་ཡིན་ན་མི་གཅིག་གིས་སྐད་བཏང་ནས་རོགས་པ་བྱེད་རོགས་བྱེད་བསྡད་པ་དང་ད་ག་ནང་བཞིན་གྱི་སྔོན་མ་ད་ཁོ་གླ་ཆ་དང་གོ་གནས་ཡོད་རེད། ཆེ་བོ་ཅིག་རེད། ད་ལྟ་གླ་ཆ་དང་གོ་གནས་བཅས་མེད་ནས་དུས་རྟག་ཏུ་དངོས་གནས་ལྡི་ལི་ནང་ལ་སུ་ལ་འུ་ཐུག་འདུག་ན་སུ་ལ་དཀའ་ངལ་ཡོད་ན་དཀའ་ངལ་སེལ་ཐབས་དང་ག་བར་འགྲོ་དགོས་ན་ཚང་མ་བྱེད་དུ་སོང་། རྒྱུ་མཚན་འདི་འདྲས་ད་ནི་རྒྱབ་སྐྱོར་བྱེད་རོགས་གྱིས་ཞུ་ཡ་ཡིན། གཉིས་པ་དེ་བསོད་ནམས་སྟོབས་རྒྱལ་ལགས་ཡིན། ལ་དྭགས་ཡིན་པ་ཅིག་ཁོ་པ་ཕ་དེ། ང་སྲིད་སྐྱོང་ལུག་རྫིར་ཁོ་པ་ཕ་དེ་ལུག་རྫི་ལུག་རྫི་གཅིག་པ་རེད། ད་དེ་ཅི་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལ་ལུག་རྫི་གི་སྤུ་གུ་ལ་གོ་སྐབས་རག་པ་ནང་བཞིན་ཁོ་རང་PhD་བྱས་འབུམ་རམས་པ་ཐོན། ཐོན་པ་ནང་ནས་སྤྱི་བཏང་གི་རྒྱ་གར་ནང་ལ་ཁོ་ལ་གོ་སྐབས་མང་པོ་རག་བཞག་པ་ཞིག་ཡིན་པ་ནས་བོད་མིའི་སྤྱི་ཚོགས་ནང་ལ་དངོས་གནས་ཉམས་ཞིབ་བྱས་ནས་བསྡད་ནས་ད་ལོ་བཅུ་གྲངས་འགྲོ་བ་རེད། དེས་སི་ཀུ་ཊི་གོ་བསྡུར་བྱས་སྒོར་མོ་15000་བྱེད་མཁན་བཏང་འགྲོ་འགྲོ་མཐོང་སོང་ངས། རྒྱུ་མཚན་དེ་འདྲས་ཆགས་ནས་སྤྱི་ཚོགས་ནང་ལ་བསྡད་བསྡད་མཁན་མི། སྤྱི་ཚོགས་མཉམ་པོ་ལ་ཤེབ་བསྡད་མཁན་མི་དེ་གས་ལ་གོ་སྐབས་གནང་རོགས་གྱིས་དེ་འབོད་སྐུལ་ཅིག་ཞུ་དགོས། གསུམ་པ་དེ་ཟླ་བ་ཚེ་རིང་ལྷ་རྩེ། བོད་ནས་ཡོང་བཞག་པ་བྱས་གསར་འབྱོར་པ། དེ་ནས་ཅིག་རྒྱ་ཡིག་དང་བོད་ཡིག་ཡག་པོ་ཅིག་ཨིན་ཇི་ག་ལ་གང་འཚམ་འགྲིག་བསྡད་པ་བྱས། ད་ལྟ་ཁོ་རང་བསྡད་ས་ད་རྡོ་རྗེ་གླིང་བསྡད་པ་ཅིག་ཡིན་ས་རེད། རྡ་རམ་ས་ལ་གི་ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་རེད་བསྡད་ཤག་དེ་ནས་ཚེ་རིང་མཐར་ཕྱིན་ལབ་མཁན་ཞིག་འདུག་དངོས་གནས་ཅིག་མི་གཏོར་སྐྱོན་ཚ་པོ་ཅིག་ཁ་ཐང་འདུག་སྦོར་ཁྱེར་འགྲོ་དེ་ངས་ཞུ་བ། ད་དེ་རྒྱ་ཡིག་དང་བོད་ཡིག་དང་ཚང་མ་ཡག་པོ་རེད་བསམ། མི་དེ་ཡང་ཅིག་ག་རེ་གབ་ཏུ་བསམ་ཅིག་ཡག་པོ་བྱེད་ས་རེད་བསམ་བསམ་གི་རེ་བ་ཆེན་པོ་འདུག་འདི་ལ་ཅིག་རྒྱབ་སྐྱོར་བྱེད་རོགས་གྱིས། མགོན་པོ་དོན་གྲུབ་བཤད་མ་དགོས་བྱས། ད་སྒང་ཏོག་དེ་བ་ཅིག་ནས། དངོས་གནས་ལས་བྱེད་ཟུར་པ་བུ་མོ་ཞིག་འདུག་ས་དེ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཡག་པོ་ཞེ་དྲག་ཡོད་ཟེར་འདུག་དེ་ཡིན། ད་དེ་ནས་ཅིག་ང་ཚོ་དབུས་གཙང་གི་དངོས་གནས་ཅིག་དབུས་གཙང་ལ་ཁ་བཏང་བཞག་པ་མེད། ད་ང་རང་གི་ཉམས་མྱོང་བཤད་བཞག་པ་ཡིན། དབུས་གཙང་གི་མི་ཅིག་ཡར་འགྲོ་གི་འདུག་ན་འདི་མར་རྐང་པ་འཐེན་ཡ་འདི་དབུས་གཙང་གི་ཁྱད་ཆོས་ཡིན་ན་རེད། ཡོན་ཏན་ཡིན་ན་འདི་རེད་དེ་ཤག་ད་ཟླ་སྒྲོན་ཤར་གླིང་དང་། ལྷ་རྒྱ་རི་མཉམ་རྒྱལ་འགྲོ་བ་གཉིས་ལོ་ཆུང་བ་ནང་ནས་དངོས་གནས་འབུར་ཐོན་པའི་གི་བུ་མོ་གཉིས་རེད། ད་དབྱིན་ཇི་སྐད་རྒྱག་པ་ན་མ་འོངས་པ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨེ་སེ་ཊི་རེད་ཤག་ངས་འདུག་ད་དུ་ནི་ནོར་མེད་པ་ཡིན་ན་རེད་ད། ནོར་འདུག་ན་དགོངས་དག་མ་འོངས་པ་བོད་མི་སྒྲིག་འཛུགས་ལ་དཀའ་ངལ་འཕྲད་པ་ཡིན་ན་འདི་ཚོ་མདུན་ལ་ཐོན་ནས་གདོང་ལེན་བྱེད་ཐུབ་མཁན་གྱི་བུ་མོ་རེད་ཤག་ཡིན་པ་ནས། ཟླ་སྒྲོན་ཤར་གླིང་ད་ལོ་སྤྱི་འཐུས་ག་ས། སྲིད་སྐྱོང་ལངས་ཀྱི་རེད་རེ་བ་ཆེན་པོ་མང་པོ་བྱས་ཏེ་ཡིན་ན་ལངས་ཕོད་ཐབས་ཡོད་མ་རེད། དབུས་གཙང་མི་མང་གི་བླུག་མ་རེད། ག་རེ་ཟེར་དབུས་གཙང་མི་མང་གི་ཁྱད་ཆོས་དེ་མར་ལ་འཐེན་ཡག་གི་ལུགས་སྲོལ་དེ་རེད། དེ་འདྲས་མ་བྱེད་རོགས་ཅིག་མ་འོངས་པ་ཡག་ག་ཡོད་ན་དངོས་གནས་རྒྱལ་ཁབ་དང་མི་རིགས་ལ་ཕན་མཁན་བྱུང་ན་ག་རེ་ཡིན་ན་ང་ཚོ་རྒྱབ་སྐྱོར་བྱུང་མ་རེད། མར་འཐེན་ཡག་གི་ཡོད་མ་རེད། རྒྱུ་མཚན་དེ་འདྲས་གཞི་བཞག་ནས་ད་ཅིག་གི་མ་ནོར་མ་འཆུག་པ་བྱས་ནས། སྤྱི་འཐུས་དེ་བརྗེ་པོ་ཐེབས་པ་ནས་ང་ཚོ་སྤྱི་ཚོགས་དེ་ག་ལ་གང་འཚམ་ཅིག་བརྗེ་པོ་ཐེབས་འགྲོ་གི་རེད། སྲིད་སྐྱོང་ཙམ་མ་རེད། ད་དེ་སུ་གི་ལག་པ་རེད། མི་མང་དེ་གི་ལག་པ་རེད། དེ་ག་དུས་ཡོད་རེད། ལོ་5་ནང་དུས་གཅིག་རེད། ཡ་ད་ག་ཡིན། དེ་ནི་ད་ཅིག་འོས་བསྡུ་སྔོན་ལ་ཐེངས་མ་གཅིག་གཉིས་ཅིག་བརྗེ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ཡ་མི་མང་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རྒྱུ་མཚན་གསུམ་སྒང་བཤད་འདོད་ཡོད། དང་པོ་དེ་ལ་ཉི་མ་འགའ་ཤས་སྔོན་ལ་འོས་བསྡུ་འགན་འཛིན་གྱིས་ངའི་སྐོར་ལ་འགྲེལ་བཤད་རྫུན་མ་བརྒྱབ་འགྲོ་བསྡད་འདུག་འདི་གསལ་པོ་བཟོ་འདོད་ཅིག་ཡོད། གཉིས་པ་དེ་དབུས་གཙང་མི་མང་ལ་ཅིག་ཞུ་འདོད་ཡོད། གསུམ་པ་དེ་མངའ་རིས། འདི་གསུམ་ཞིག་བཞག་ནས། དང་པོ་དེ་ལ་འོས་བསྡུ་འགན་འཛིན་གྱིས་ག་རེ་ལབ་བཞག་ཟེར་ན། ཁ་སང་ངས་ཀྱི་ཧི་མ་ལ་ཡའི་རི་རྒྱུད་ལ་སྤེན་པ་ཚེ་རིང་གིས་སྡུག་ཅག་ཞིག་ལབ་བཞག་པ་རེད། དེ་མ་འོངས་པ་ང་ཚོ་ཉེན་ཁ་ཆེན་པོ་རེད་ལབ་བཞག་པ་འདི་སྒང་ལ་ད་ཁོ་གཙང་མ་བཟོ་ག་འགྲོ་གི་འདུག་ག་རེ་ལབ་འདུག་ཟེར་ན། བི་ཌིའོ་ཚང་མ་བསྟན་གྱི་འདུག་འདི་རྣམ་པ་ཚོ་གཟིགས་ཡོད་རེད། སེ་ར་སྨད་དང་ད་ག་ནང་བཞིན་གྱི་ཅིག་དོལ་རྒྱལ་བསྟེན་མཁན་ལོགས་ཀ་འགྲོ་བཞག་མཁན་དེ་གས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་མང་པོ་ཞིག་ཅིག་བཙུགས་ཡོང་དེ་ཟ་རྒྱུ་འཐུང་རྒྱུ་མེད་མཁན། ཨོ། དེ་གས་དེ་ད་ལྟ་ཁོ་རང་ཚོ་མ་འོངས་པ་ཁོ་རང་ཚོ་མགོ་ལ་ཞུགས་ཀྱི་རེད་ལ། ཁོ་རང་ཚོ་མགོ་ལ་ཞུགས་ཀྱི་རེད་ལ། དེ་ཁོང་ཚོ་ཙམ་མ་རེད། ད་སེ་ར། འབྲས་སྤུངས། དགའ་ལྡན་ད་ག་ནང་བཞིན་གྱི་ཅིག་དགོན་སྡེ་ཁག་ཚང་མ་ནང་ལ་བརྒྱ་ཆ་80་90་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། འདི་གཙང་མ་གཙང་རྐྱང་རེད། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གི་ཀོ་ལི་ཊི་གང་ཤེས་ཀྱི་མ་གཏོགས་དེ་ཅིག་གི་དོལ་རྒྱལ་བསྟེན་མཁན་སྐོར་ལ་ཁོང་ཚོས་ཞུ་བ་དང་ཡང་འདི་མེད་པའི་གི་ཞུ་བ་དེ་འདྲ་མ་ཞུ་བ་དེ་འདྲ་གལ་ཀུ་ཅི་མ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གི་ཀོ་ལི་ཊི་གང་ཤེས་ཁོ་ཧི་མ་ལ་ཡའི་མི་གི་ཀོ་ལི་ཊི་གང་ཤེས་མ་གཏོགས་དེ་ཅིག་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་འབྲེལ་བ་ཆགས་ཀྱི་མ་རེད། དང་པོ་དེ་འདི་རེད། གཉིས་པ་དེ་ལས་འོས་བསྡུ་འགན་འཛིན་གྱིས་ག་རེ་འགྲེལ་བཤད་རྒྱག་གི་འདུག་ཟེར་ན། འོ་དེ་གི་གཙང་མ་བཟོ་གི་ནང་འགྲེལ་བཤད་རྒྱག་གི་འདུག་དེ་མི་མང་ཚང་མ་སྐད་ཆ་ཉན་ཤེས་མཁན་ཤ་སྟག་རེད། ད་འོས་བསྡུ་འགན་འཛིན་ཁོ་ག་ཚོད་བར་དུ་དཔེ་ལེགས་ཤིག་ཡིན། བློ་བཟང་ཡེ་ཤེས་ཀྱིས་དཀོན་མཆོག་གསུམ། དེ་བསམ་དང་ད་ལོ་ཞེ་པོ་སླེབས་ཚར་རེད། ད་ལྟ་བར་དུ་ཁྱེད་རང་གཅིག་དཔེ་ལེགས་འགྲེལ་བཤད་ཡག་མ་ཚར་དཔེ་ལེགས་ཅིག་འགྲིག་འདུག་ན་མ་འོངས་པ་དཔེ་ལེགས་ཤེས་ན་ཁྱེད་རང་ངོ་ཚ་གི་རེད། ཁྱེད་རང་སྤུ་གུ་དེ་སྐྱེ་དམན་ཚར་ལ་དཀོན་མཆོག་གསུམ། ད་སྤེན་པ་ཚེ་རིང་གི་དཔེ་ལེགས་ཤེས་ན་ཁྱེད་རང་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་དེ་ཕ་གི་བེ་ལ་ཀོ་པི་བསྐོས་སོང་ཨ། དེ་འདྲས་ཅིག་ཡང་ཁྱོད་ལས་ཀ་བྱེད་ཐུབ་མ་སོང་། འཇོན་མ་སོང་། མ་དོན་དགོས་ཁེལ་སོང་ཨ། དོན་སོང་ཨ་ཁྱེད་རང་། ད་དེ་ནས་འོས་བསྡུ་འགན་འཛིན་བསྐོས་སོང་ཨ། ད་ད་དུང་དཔེ་ལེགས་འདྲ་ཤེས་ན་ཅིག་བཀའ་བློན་བསྐོ་ཡག་གི་རེ་བ་འདྲ་བྱེད་ཀྱི་ཡོད་པས། དཔེ་ལེགས་བཤད་ནས་བསྐྱོན་ནས་ག་རེ་ལས་ཀ་སྒྲུབ་ཡ་རེད། ག་རེ་འཇོན་ཡ་ཡོད་རེད། མ་འཇོན་མཁན་རིགས་ཀྱི་དཔེ་ལེགས་བཤད་ཀྱི་རེད། དཀོན་མཆོག་གསུམ། ད་དེ་འདྲའི་ཏིས་ཅིག་ངོ་ཚ་ཡོད་པ་བྱེད། ཏིས་ངོ་ཚ་ཡོད་པ་བྱེད་ན་ཡག་པོ་རེད། དཔེ་ལེགས་བཤད་ནས་མི་ཚེ་འཁྱོལ་གི་མ་རེད། ད་འཁྱོལ་བ་ན་བདེ་བ་ཡོང་གི་མ་རེད། ད་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་འཚར་ལོངས་བྱེད་དེ་ངེས་ཀྱི་དཔེ་ལེགས་བཤད་ད་བཤད། ད་བདེན་པ་ཅིག་ལ་བདེན་པ་མིན་པ་གི་འགྲེལ་བཤད་བརྒྱབ་ན་ག་རེ་ཕན་གི་འདུག་ད་འདིའི་སྐོར་ལ་ང་རང་གཉིས་ཊེ་བལ་ཅིག་སྒང་ཐུག་ཐུག་ཆོག་གི་རེད་ད། མང་པོ་མང་པོ་བཤད་ན་ངེད་ཀྱི་ཁྲིམས་ཁང་བཅར་གི་རེད་ད། ད་ལྟ་བར་དུ་ང་ཚོ་འདི་འདྲས་བྱུང་བ་ན། ཡག་པོ་ཡོང་གི་མ་རེད། དཀའ་ངལ་ཚུར་སོང་རྒྱ་མི་དགའ་གི་རེད། འདི་ང་རྒྱ་མི་དགའ་བཅུག་འདོད་མི་འདུག་ཟེར་དེ་མ་གཏོགས་ང་མ་འཇོན་མ་ཐུབ་ཅིག་རེད་ཟེར་ཁྱོན་ནས་མ་རེད་ད། ཁ་སང་ད་བཤད་པ་ཡིན། དེ་རིང་ད་ག་རང་བཤད་ཀྱི་ཡོད་ད། ད་དེ་ཚོད་སོང་ན་ཡག་གི་རེད་བསམ་ཡ་ཅིག་དེ་རེད། གཉིས་པ་དེ་ལ་ད་ཅིག་རྒྱལ་རབས་ལོ་རྒྱུས་ལྟ་བ་ན། རྒྱལ་བ་སྐུ་ཕྲེང་རིམ་བྱོན། དེ། དབུས་གཙང་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་མ་གཏོགས་མདོ་སྟོད་མདོ་སྨད་ལ་འབྲེལ་བ་ཆགས་ཀྱི་མི་འདུག་རྒྱུ་མཚན་དེ་འདྲས་ལ་བལྟས་ནས། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཅིག་མཐུན་པོ་བསྡད་མ་ཐུབ་པའི་རྒྱུ་མཚན་ཚང་མ། རྙོག་དྲའི་ནང་ལ་ཐུག་བསྡད་པ་ཅིག་ད་འདི་ཕར་བཞག་ཤོག་ད་ཐག་ཉེ་ཤོས་དེ་རྒྱལ་བ་སྐུ་ཕྲེང་13་པ་ཅིག་དགུང་ལོ་80་གྲངས་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བཞག་པ་ཅིག་ཐ་མ་དགུང་ལོ་58་ལས་ལྷག་བཞུགས་ཐུབ་མི་འདུག་དེ་གསལ་པོ་རེད་བ། དེ་ག་རེ་བྱས་ནས་མ་བཞུགས་རེད། རྭ་སྒྲེང་དང་། ད་ནས་ཅིག་ཁོ་ཚོ་གི་རྙོག་དྲ་གི་མང་པོ་ཅིག་གཞི་བཞག་ནས་བཞུགས་ཐུབ་མི་འདུག་བ། དེ་ཡ་ག་པ་ཆེན་པོ་གི་དེ་རྒྱལ་རབས་ལོ་རྒྱུས་ནང་གཙང་མ་གཙང་རྐྱང་འདུག་བ། ད་ཁྱེད་ཚོ་ལུག་རྫི་ཅིག་གང་ཤེས་ཀྱི་མ་རེད་ལབ་ཀྱི་འདུག་དེ། ད་ཁྱེད་རང་ཚོ་ཤེས་མཁན་ཡིན་པ་བྱས་ན་ང་ལ་ཡག་ག་ཤེས་དགོས་ཀྱི་རེད་བ། ཤེས་ཐུབ་པ་ཅིག་ཡག་པོ་ལྟ། དང་པོ་དེ་དེ་རེད། ད། དེ་དུས་དབུས་གཙང་གི་མི་རེད་ཤག་ད་སྤྱིར་བཏང་གི་རྒྱལ་པོ་རྭ་སྒྲེང་དང་ད་ཁོང་ཚོ་རྙོག་དྲ་ཆེ་ཤོས་དེ་ཁོང་ཚོ་རེད་ནས་དེ་རྒྱབ་ལོགས་མི་མང་པོ་ཡོད་བསྡད་པ་ཅིག་ད་ད་ལྟ་ད་ག་རང་རེད་བ། དེ་ང་ཚོ་དབུས་གཙང་གི་ཅིག་ཇེ་ནེ་ཊིག་ནི་མ་རེད་བ། དེ་ཡིན་དགོས་ཀྱི་མ་རེད་བ། དེ་ད་ཇེ་ནེ་ཊིག་ཅིག་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་བཞུགས་མ་བཅུག་པ་དེ་དབུས་གཙང་མི་མང་ལ་འགན་ཡོད་ནས་ནི་གནས་ཚུལ་ལོགས་ཀ་རེད་བ། དེ་ནི་མ་རེད། ད་ལྟའི་ཆ་ལ་དབུས་གཙང་མི་མང་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་སྙིང་དུ་སྦྱར་ཡོད་མིན་ཧ་གོ་གི་ཡོད། དེ་ལ་ཁྱོན་ནས་ནོར་བ་ཡོད་མ་རེད། ཡིན་པ་ན་མི་གཡོ་སྒྱུ་ཅན་ཁྲམ་པ་སྤེན་པ་ཚེ་རིང་དང་དེ་འདྲ་བའི་མི་འགའ་ཤས་ཅིག་གིས་མགོ་སྐོར་འོག་ཚུད་ནས། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་དེ་ལ་ཁྱེད་ཚོ་གིས་སྐུ་ཚེ་ལ་བར་ཆད་བཟོ་གི་ཡོད་པ་ཅིག་ངས་གསལ་པོ་མཐོང་བསྡད་ཀྱི་འདུག་ད་ཐུགས་རྗེ་གཟིགས། ཏིས་གཉིས་འཚལ་རོགས་གྱིས། ད་ལན་དུས་རབས་21་གི་དབུས་གཙང་གི་མི་མང་གིས་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་ཅིག་དང་། དེ་དང་མཉམ་པོ་དབུས་གཙང་མི་མང་གིས་མཉམ་རུབ་ཀྱི་འགན་འཁྱེར་ནས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཚིག་སྒྲུབ་བྱས་ནས་བཞུགས་ཐུབ་པ་རེད། དེ་ནི་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་དེ་འདྲའི་གི་དངོས་གནས་ཅིག་འགན་ཅིག་འཁྱེར་རོགས་བྱེད་དང་། ང་དེ་འདྲའི་ཅིག་རེ་བ་བྱེད་དགོས་དབུས་གཙང་མི་མང་ལ། འདི་རེད། ད་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན་དེ་རྒྱབ་ལོགས་ཤ་སྟག་མ་འགྲོ་རོགས་བྱེད། ཧོ་དེ། ད་མངའ་རིས་མི་མང་མངའ་རིས་ལ་ཡ་དེ་ག་རེད། ད་འུ་བཙན་བྱོལ་ནང་ལ་མི་འབོར་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ནི་མངའ་རིས་ཀྱི་ད་ལྟ་བར་དུ་ཡ་རབས་སྤྱོད་བཟང་ཉམ་ཆུང་ཤ་སྟག་བསྡད་བཞག་པ། ད་ཡ་རབས་སྤྱོད་བཟང་ཉམ་ཆུང་རེད། སྙིང་རྗེ་ལ་ཡ་ཅིག་རེད་མ་གཏོགས་འདི་ལྷག་པ་གས་མ་རེད། ད་ང་ཚོ་མངའ་རིས་ཁུལ་དུ་སྙིང་རྗེ་ལ་མངའ་རིས། མངའ་རིས་སྙིང་རྗེ་ས་མ་རེད་ད། ད་ལན་མངའ་རིས་ག་རེ་བྱེད་དགོས་ཀྱི་རེད། ལོ་རྒྱུས་ལྟར་ན་མངའ་རིས་དེ་འཕྲལ་དེ་འུ་ལག་དུ་ཡ་མ་བྱུང་མི་འདུག་དཔོན་པོ་གེ་ཁུ་བྱུང་མི་འདུག་སྡེ་པ་གཞུང་ནང་ལ། རེས་མི་ཡོད་ཚིག་རེད། སྤྱི་བཏང་གི་སྟབས་མ་ལེགས་ཅིག་ལ་བོད་སྤྱི་ཡོངས་ཀྱི་ཆ་ནས་བོད་ཤོར་བ་ཤོར་བ་དེ་ནོར་བ་རེད། དེ་སྟབས་མ་ལེགས་པ་རེད། དེ་ཡིན་ན་ཡང་ད་ང་ཚོ་མངའ་རིས་མི་མང་ལ་སྤྱི་ཡོངས་ཀྱི་བོད་མི་ཡོངས་གྲགས་མཉམ་པོ་ལ་ང་ཚོ་འདྲ་འདྲ་གི་ཆ་སྙོམས་ཀྱི་གོ་སྐབས་རག་བཞག་པ་དང་ཆ་སྙོམས་ཀྱི་འགྲན་རྩོད་བྱེད་ཐུབ་པ་དེ་གོ་སྐབས་བཟང་པོ་དེ་སྐྱབས་མགོན་རིན་པོ་ཆེས་ང་ཚོར་གནང་བ་རེད། ད་ལན། སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་གཞིར་བཟུང་གིས། མ་འོངས་པ་ལ་བཞུགས་ཐུབ་ཡག་གི། སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ལ་འགྲོ་ཐུབ་ཡག་གི་འབད་བརྩོན་གྱི་ནུས་པ་བཏོན་ཡག་གི་གོ་སྐབས་དེ་ད་ལན། འོས་ཤོག་རྐང་གཅིག་དེ་རེད་འདུག་ད། ད་ད་དུང་། མི་གི་སྙིང་རྗེ་ཁོ་ཚོ་ག་རེ་ལབ་ལ་རེད་ལབ་ནས་སྤེན་པ་ཚེ་རིང་གིས་ཅིག་མགོ་སྐོར་འོག་ཚུད་ནས་སྤེན་པ་ཚེ་རིང་ཀླུ་མཁར་ཅི་ད། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་བཞག་པ་ཅི་ད། ད་ལན་ཁྱོད་ནི། དེ་ནི་ཅིག་ལོ་རྒྱུས་ནང་ལ། མངའ་རིས་མི་གིས་གྲུབ་འབྲས་སྟོན་ཐུབ་ཀྱི་མེད་པ་དེ་གསལ་པོ་རེད་ད། མངའ་རིས་མི་ནུས་པ་མེད་པ་དེ་རང་བཞིན་གྱིས་ཆགས་ཀྱི་རེད་ད། ད་ལན། གོ་སྐབས་བཟང་ཤོས་དེ་ལ། གོ་སྐབས་དེ་ལེན་རོགས་གྱིས། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན། མི་ཅིག་ཡིན་པ་གསལ་པོར་ངས་འགྲེལ་བཤད་རྒྱག་ད་དུང་ཁྱེད་རང་ཞིབ་འཇུག་གྱིས། ད་དུང་ངས་གསལ་པོ་ཅིག་འཚོལ་ཡོང་གོ། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཅིག་གནང་ན། དབུས་གཙང་དང་ད་ག་ནང་བཞིན་མངའ་རིས་མི་མང་གཉིས་ཀྱིས། དེ་ནི་ང་དཔེ་དགའ་པོ་ཡོང་ས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་མཉེས་པོ་གནང་གི་རེད། དེ་མེད་ན། ངས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཡི་གེ་བྲིས་ཐག་ཆོད་བྲིས་ཐག་ཆོད་བྲིས་ཀྱིན་ད། ཨོ། འདི་གསལ་པོ་གསལ་རྐྱང་བྱེད། གནས་ཚུལ་འདི་ཚང་མ་ངས་བྱས་པ་ཡིན། འདི་ནི་འདི་ནི་བྱས་སོང་། ད་ཁྱེད་རང་བཞུགས་དང་མ་བཞུགས་ཁྱེད་རང་ད་ཁྱེད་རང་བཞུགས་དགོས་ཡ་གི། མི་མང་དེ་གི་ལ་འདོད་པ་ཡོད་ས་མ་རེད། སྤེན་པ་ཚེ་རིང་གི་སྐད་ཆ་འདི་འདི་བཤད་སོང་། འདི་འདི་ལ་རྒྱབ་སྐྱོར་འདི་བྱས་སོང་། འདི་ངས་ཡི་གེ་འཁྱོལ་བ་བྱེད་ཀྱི་རེད་ད། ཅི་ཐག་གཅོད་བྱེད་ཀྱི་རེད་ད་ངས། དངོས་གནས་རེད། འདི་ཉི་མ་བཀྲ་ཤིས་སྟོབས་རྒྱལ་སྡུག་ཅག་འདུག་ལབ་མ་ཡོང་མ་ཤེས། ཨོ་ཡ། ད་རྗེས་མ་འདི་ལ། མི་འུ་ཐུག་ན། ལྷ་ལ་སྐད་ཆ་དྲིས། ལྷ་འུ་ཐུག་ན། དེ་ལྷ་གིས་ག་རེ་ནས་བྱེད་སྲིད་ཀྱི་རེད། རྒྱུ་མཚན་དེ་འདྲའི་ཞིག་ལ་ངས་ཤེས་བྱ་ནས་བཤད་ཆོག་པ་ཐུགས་རྗེ་གཟིགས། ཡ། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ཡིན་པའི་གི། བཤད་ཁ་ཚང་ཅིག་རྒྱག་ཚར་བ་ཅིག་ད་ཡང་བསྐྱར་ངས་གཙང་མ་ཅིག་བཟོ་འདོད་ཡོད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་རེད། ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་གཙང་མ་གཙང་རྐྱང་ཡིན་བསྡད་པ་ཅིག་ད་སྤེན་པ་ཚེ་རིང་གིས་ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་ཁས་ལེན་ཐུབ་ཀྱི་མེད་ལབ་བཞག་པ་ཅིག་ཡ་གསན་གནང་ཨ། གསལ་ཏེ་གསུངས་གནང་ན། དེ་ལན་ཁ་ཐུག་གསུངས་གནང་ན། ད་བཅར་ཐབས་ཆེན་ད་རང་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་བརྩི་གི་མེད། དྲི་བ་ལན་ལྷད་མ་གསལ་ཏེ་གསུངས་གནང་ན། གསན་ཡིན་པ། ལབ་འདུག་བ། ད་མ་གོ་མ་ཐོས་པ་བྱེད་རོགས་བྱེད། ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡིན་གསུངས་བཞག་པ་དེ་དང་སྤེན་པ་ཚེ་རིང་གིས་རང་བཙན་གཙང་མ་མ་རེད་ལབ་བཞག་པ་དེ། མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་དང་ད་ག་ནང་བཞིན་གྱི་རྒྱ་མིས་བེད་སྤྱོད་བྱེད་འདུག་ལྗིད་ཁོག་ཆེ་ལོས་གཅིག་པ་རེད། ག་རེ་ཟེར་ན་དུས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་དབུ་ཁྲིད་རེད། ད་ལྟ་ང་རང་ཚོ་མི་མང་གིས་བདམས་བཞག་པ་གི་དབུ་ཁྲིད་དེ་སྤེན་པ་ཚེ་རིང་། ད་མི་མང་གིས་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ནང་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེ་བ་དང་ད་ག་ནང་བཞིན་སྤེན་པ་ཚེ་རིང་ལྗིད་ཁོག་ཚ་ཅིག་འགྲོ་བསྡད་རེད། དེ་ག་འདྲ་ཅིག་ལབ་ཐུབ་ཀྱི་འདུག་ཟེར་ན། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་ཀྱི་ལྡོག་ཕྱོགས་ལས་ཀ་བྱས་བཞག་པ་དེ་གས་ཚང་མ་ལ་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་རེད། རྒྱུ་མཚན་དེ་འདྲ་ཞིག་བཞག་ནས། སྤེན་པ་ཚེ་རིང་ལྗིད་ཁོག་ཚ་ཡོད་པ་ཅིག་གསལ་པོ་རེད། ག་འདྲ་རེད་ཟེར་བ་ན། དང་པོ་དེ་ལ་སྤེན་པ་ཚེ་རིང་གིས་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན་དེ། ཞིབ་འཇུག་དང་བརྟག་དཔྱད་བྱེད་ནི་མ་ཤེས། ཐད་ཀར་དུ་ང་ཁས་ལེན་ཐུབ་ཀྱི་མེད་ལབ་ཡོད། དེ་ལབ་པ་གཞི་བཟུང་། སྐྱབས་མགོན་རིན་པོ་ཆེ་གིས་སྲིད་སྐྱོང་གི་ཚབ་ལ་པི་རེ་སི་ཌེན་ཊི་ལབ་ཡ་དེ་ཡག་པོ་འདུག་ལབ་ཡ་དེ་ཁོ་ལྐོག་ནས་གཡུག་བཞིན་ཡིན་ལབ། ཁོ་རང་གིས་ཉན་ཐུབ་ཀྱི་མེད་ལབ་པ་ནང་བཞིན་ཁོ་བྱེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་རེ་ཡོད་ཟེར་ན། མ་འོངས་པ་ཧི་མ་ལ་ཡའི་རི་རྒྱུད་དེ་གས་དེ་ང་ཚོ་སྐད་དེ་ཡི་གེ་ཆོས་དེ་རིག་གཞུང་བདག་པོ་རྒྱག་ཡ། ད་ག་ནང་བཞིན་ནང་པའི་ཆོས་ཀྱི་རེད། འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་ཐུབ་ཡ་གི་རེ་བ་དེ་དམིགས་ཡུལ་གཙོ་བོ་ཟེར་ནས་བཀའ་སློབ་རབ་དང་རིམ་པ་ཡོད་རེད། སྤེན་པ་ཚེ་རིང་གིས་ཧི་མ་ལ་ཡའི་རི་རྒྱུད་དེ་གས་དེ། དང་པོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མེད་རེད་མ་སླེབས་བསྡད་པ་ཅིག་གི་རྣམ་འགྱུར་ཅིག་དང་། མ་འོངས་པ་ལ་ང་རང་ཚོ་མགོ་ལ་འཛག་ཡོང་གི་རེད་ལབ་རེད། ད་དེ་ཡང་ཉེན་ཁ་ཆེན་པོ་ཞིག་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་རིང་ལ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་མི་རིགས་དང་ང་ཚོ་མཉམ་པོ་འཆམ་པོ་དེ་ཡག་པོ་ཡོང་གི་རེད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཚར། དེ་ག་རེ་བྱས་ནས་འོ་ཟེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་འགྲོ་མཁན་ཅིག་དང་། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་འདི་ལ་རྒྱབ་སྐྱོར་བྱེད་བཞག་པ་གི་རྒྱུ་མཚན་ད་ནི་ང་ཚོ་ཏག་ཏག་བསྡད་ཀྱི་མེད་པ་དེ་ཡང་གསལ་པོ་རེད། དེ་དང་མཉམ་པོ། ད་ཁ་སང་ལ་དྭགས་ཕེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་མཁན་ཞལ་བཞེས་བྱུང་བཞག་པ་དེ་ང་ཚོ་མི་མང་ཚང་མ་དགའ་དགོས་ཡ་ཆེ། ཡིན་ན་ཁོ་དེ་དགའ་གི་ཡོད་མ་རེད། ཁོ་སི་ཊེཊ་མེན་ཊི་ག་རེ་སྤྲད་ཡོད་རེད། ལོ་130་བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113་བར་དུ་བཞུགས་པ་ཡིན་ནའི་ད་རིང་ནས་བརྩིས་པའི་ལོ་20་བར། ད་ལྟ་དགའ་ལྡན་ཕོ་བྲང་གི་མི་ཚོ་ལ་ལྟ་ཡ་གང་ཡང་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ཡོད་དེ་ངའི་མི་ཚོ་ལོ་20་གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། ད་གསུངས་སོང་ཟེར། དགུང་ལོ་113་བར་དུ་བཞུགས་ཀྱི་ཡིན་པ་ཡིན་ན་ཡིན་ཟེར། 130་དེ་ག་བ་ག་བ་113་བར་དུ་བཞུགས་ཀྱི་མ་རེད་ལ། ད་ང་རང་ཚོ་ཅིག་ནང་ལ་ཕ་མ་རྒན་གོག་ཡོད་མཁན་མང་པོ་ཡོད་པ་དེ་གི་ཕ་མ་རྩ་ཆེན་པོ་ཡག་པོ་ཅིག་ན་རྒན་གོག་རེད། ཁོ་ག་རེ་ལབ་སྲིད་རེད། ཁོ་ཀླད་པ་ཆོད་ཚར་བ་ལས་ཅིག་ད་ཁོ་གི་རྣམ་འགྱུར་ད་ག་རང་བསྟན་སྐད་ཆ་བཤད་དགོས། ད་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ས་རེད་པས། དེ་རེད། ད་ང་ཚོ་ལ་ཡོད་ན་མེད་ན་བདེན་པ་གཅིག་བྱས་རེ་བ་གཅིག་བྱས་དམིགས་ཡུལ་རེད། བདེན་པ་དེ་ག་རེ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བོད་དེ་རང་བཙན་ཡིན་པ་དེ་བདེན་པ་རེད། རེ་བ་འདི་ལ་གཞི་བཞག་ནས། བདེན་པ་འདི་ལ་གཞི་བཞག་ནས། རེ་བ་དེ་ག་རེ་བྱེད། བོད་དོན་བདེན་མཐའ་གསལ་གྱི་རེད་བསམ་ནས། དངོས་གནས་བོད་ཕྱི་ནང་གཉིས་ནས་རང་སྲོག་བློས་བཏང་བྱེད་མཁན་སྟོབས་ནག་ཆེད་མངགས་བོད་ཀྱི་ནང་། དམིགས་ཡུལ། བོད་དོན་བདེན་མཐའ་གསལ་ཡ། མྱུར་དུ་གསལ་ཐུབ་ཡ། དེ་མེད་ན་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་གནས་ཐུབ་ཡ་གི་འབད་བརྩོན་དེ་སྐྱབས་མགོན་རིན་པོ་ཆེ་གིས་རྨང་གཞི་བཏིང་ཚར་བ་ཞིག་རེད། ད་བོད་དེ་རང་བཙན་ཡིན་པ་གི་སྲིད་སྐྱོང་གིས་ཁས་ལེན་གྱི་མེད་པ་ན་དེ་ནི་རང་བཞིན་གྱི་མགོ་ཐེབས་འགྲོ་ཡ་ཅིག་རང་བཞིན་རེད། དེ་ཉེན་ཁ་ཆེན་པོ་ག་ཚོད་རེད། རང་སྲོག་བློས་བཏང་བྱེད་མཁན་དེ་ཚོ་སྙིང་རྗེ་དགོས་མ་རེད། འོ་མི་དེ་འདྲའི་ལབ་མཁན་ཅིག་ལ་ང་ཚོ་གི་མི་མང་གི་རྒྱབ་སྐྱོར་བྱེད་པ་དེ་ལ། དེ་དང་མཉམ་དུ། ད་ཀོ་མེན་ཊི་སྤྲད་ཀྱི་འདུག་ང་ལ། བཀྲ་ཤིས་སྟོབས་རྒྱལ་ལྐུགས་པ་རེད། ལུག་རྫི་རེད། སྐྱག་པ་ཟ། སྙིང་རྗེ་གསུམ་གྱི་ང་ལ་ག་རེ་ལབ་ན་ལབ། ང་ལ་ལབ་ཀྱི་ཡོད་མ་རེད་ད། ཁ་ཐུག་ང་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་ཨིན་ཌའི་རེག་སྐྱབས་མགོན་རིན་པོ་ཆེ་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་དེ་ལ་ངེད་ཀྱིས་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་འགྲོ་དགོས་ཀྱི་འདུག་འདི་ལབ་དགོས་རེད། རྒྱུ་མཚན་འདི་འདྲ་ཞིག་བཞག་ནས། ཁྱེད་རང་ཚོ་ཡི་གེ་ཏིས་བྲིས་ཤེས་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བྱུང་བཞག་པ་དེ་དེ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་བེད་སྤྱོད་བྱེད་པ་དེ་ཁྱེད་རང་ཚོ་ངོ་ཚ་དགོས་ཀྱི་རེད་ཟེར་ཞིང་། དེ་མཉམ་པོ་ཊི་བེཊ་ཀརྨ་ལ་ཡིན། ཊི་བེཊ་ཀརྨ། བཀྲ་ཤིས་སྟོབས་རྒྱལ་ཀླད་སྟོང་ཁོ་དར་དམར་གྱི་རྒྱུག་ཁྱི་རེད་ཅེས་བྲིས་བཞག་ཡོད། ང་ལ་དར་ནག་དང་དར་དམར་གྱི་ཁྱད་པར་སྐད་པོ་བྲིས། ཁྱེད་རང་ལ་ཡོད་སྲིད་ཀྱི་རེད། དེ་དང་མཉམ་པོ། ད་སྤེན་པ་ཚེ་རིང་སྲིད་སྐྱོང་གཙོ་བོ་ཡིན་ལབ་བཞག་ནས། འགྲོ་དེ་ངས་དེ་དེ་ངས་འདི་ཚོ་ངོ་ཚ་དགོས་ད་ཁོང་ཚོ་ཁྱེད་རང་ཚོ། ད་ནང་བཞིན་ཨ་མི་རི་ཀ་དེ་བ་ཅིག་ལ་ཞལ་བཞག་པ་བརྒྱབ་ནས་སླར་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ཡིན་ཟེར། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་པས། ངོ་ཚ་གི་མི་འདུག་པས། དེ་གཞས་དེ་སུ་གིས་རྩོམ་དགོས་རེད། སུ་གིས་བཏང་བཅུག་དགོས་རེད། སུ་བཏང་དགོས་རེད། དཀོན་མཆོག་མཁྱེན། རྒྱ་མི་དང་རྒྱ་མོ་ཤོག་དགའ་ཐག་ཆོད་ནས་ཞབས་བྲོ་འཁྲབ་གི་རེད། འདི་འདྲ་བྱས་བཞག་ན། ད། ངས་དེ་ཡུ་ཊུབ་ནང་བླུག་གི་ཡིན། ཁྱེད་རང་ཚོ་མ་འོངས་པ་འདུག་ལྟ་ཡོད་བསྡད་པ་ཅིག་དང་། དེ་དང་མཉམ་དུ། ད་ད་ལྟ་རྙོག་དྲ་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ། གནས་ཆུང་གི་ལུང་བསྟན་ཅིག་གཞི་བཞག་ནས། དེ་ལས་དགའ་མཁན་དང་མ་དགའ་མཁན་དང་ཅིག་འགྲིག་པ་དང་མ་འགྲིག་པ་གི་སྤྱི་ཚོགས་ནང་དེ་འདྲས་ང་ནི་ཉེན་ཁ་ཚ་པོ་དཀོན་མཆོག་གསུམ་མཚན་ལ་གཉིད་ཁུག་མི་འདུག་ངས། ཁ་སང་འདི་འདྲས་ཅིག་བསམ་བློ་འཁོར་སོང་། མཚན་མཚན་གང་གཉིད་ཁུག་མ་སོང་། རྒྱལ་བ་རིན་པོ་ཆེ་ཚོ། དཀོན་མཆོག་གསུམ། ང་བུ་མོ་ཕོན་དང་ང་མཚན་གཉིད་ཁུག་མི་འདུག་ དང་པོ་ངས་བསམ་བློ་དེ་འདྲ་ཅིག་མགོ་བཏང་བ་ཡིན། ད་དེ་འདྲའི་ཉེན་ཁ་ཚ་པོ་རྙོག་དྲ་ཚ་པོ་ཅིག་ག་རེ་ཡིན་ན་བསམ་སེམས་ཁྲལ་ཅིག་མཉམ་པོ་བསམ་བློ་བཏང་། དེ་འདྲ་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 ང་མཚན་གང་གཉིད་ཁུག་མ་སོང་། ད་རྒྱུ་མཚན་དེ་འདྲ་ཅིག་བཞག་ང་ཅིག་ཉི་མ་གསུམ་རྗེས་ལ། ད་འདོད་པ་ཁེངས་པ་མ་ཁེངས་པ་འགྲིག་པ་མ་འགྲིག་པ་ག་ནས་བདེན་པ་བདེན་རྐྱང་དེ་ང་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་གཟིགས། བཀའ་དྲིན་ཆེ་རོགས་ཡ། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ལེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།